ས་གནས་བོད་མིའི་སྤྱི་མཐུན་ཚོགས་པའི་ཚོགས་གཞོན་རོགས་བྱས། གཟའ་ཉི་མའི་སློབ་གྲྭ་ལ་བོད་ཡིག་དགེ་རྒན་དང་བླངས་རོགས་བྱས། དགེ་རྒན་གཞན་པ་ཚོར་གསོལ་ཕོགས་ཡོད་རེད། ངས་གསོལ་ཕོགས་དགོས་ཀྱི་མི་འདུག་ང་རང་དང་བླངས་རང་བྱེད་ཀྱི་ཡིན། འདུག་བསྡད་རྗེས་ད་ལྟ་བར་དུ་འདུག་བསྡད་པ་ཅིག་ཡིན། བྱས་ཙང་ད་ལན་སྤྱི་འཐུས་ཀྱི་གོ་སྐབས་ཅིག་སླེབས་དུས་ཙམ་པ། དངོས་གནས་སྤྱི་འཐུས་ཅིག་རག་པའི་ཉིན་མོ་དེ་ཁ་སང་ནིའུ་ཡོག་ལ་ངས་མི་མང་གཏམ་བཤད་ལ་ཞུས་པ་ཡིན། སྤྱིར་བཏང་ང་མི་མང་གཏམ་བཤད་མ་ཞུས་སྔོན་ལ་ག་དུས་ན་ག་རེ་གསལ་པོ་ཞུ་གི་ཡོད་ཟེར་ལབ་ཡོད་ན། ག་རེ་ཞུས་པ་དེ་དྲང་པོ་ཞུ་གི་ཡིན་ད། གསལ་པོ་གསལ་རྐྱང་། ང་སྤྱིར་བཏང་འཐབ་རྩོད་པའི་མི་ཅིག་རེད། འཐབ་རྩོད་པའི་མི་གི་ཡོན་ཏན་ཁྱད་ཆོས་ཡོད་ལ་མེད་ལ་སྐྱག་རྫུན་མ་བཤད་དེ། ཚོང་པའི་ངོ་བོ་འདི་གྱོང་མ་རག་ཅིག་རེད་བ། ཆོས་པ་བྱས་ན་བྱམས་སྙིང་རྗེ་སྐྱེ་ཅིག་རེད་བ། རང་ལས་གཞན་གཅེས་པ་རེད་བ། འཐབ་རྩོད་པ་ཡིན་ན་སྐྱག་རྫུན་ཁྱོན་བཤད་རྒྱུ་ཡོད་མ་རེད་ད། སོ་སོས་ནོར་ན་ནོར་སོང་། འཇོན་ན་འཇོན་སོང་། བྱས་ཙང་སྐད་ཆ་ག་རེ་བཤད་པ་དེ་སྐྱག་རྫུན་ཁྱོན་བཤད་ཡོད་མ་རེད་ད། བྱས་ཙང་། ད་སྤྱི་འཐུས་ཅིག་ཆགས་ཡིན་ན། ངས་ཁ་སང་ཞུས་པ་ཡིན། ད་ལྟ་བར་དུ་སྤྱི་འཐུས་སྐབས་16པ་རེད་འདི། དེ་ཟེར་དུས་ཙམ་པ་ང་ཚོ་སྤྱི་འཐུས་500ལྷག་བདམས་ཚར་ཡོད་རེད་ཟེར། བྱང་ཨ་རི་ནས་སྤྱི་འཐུས་ག་ཚོད་བདམས་ཚར་བ་རེད། ཡིན་ན་མི་མང་སུ་ལ་དྲིས་པ་ཡིན་ན་སྤྱི་འཐུས་ཟེར་ན་བཀའ་བཀྱོན་གནང་ས་ཅིག་དང་འགྲིག་མ་སོང་བྱས་མ་སོང་གསུང་ཡས་ཅིག་ང་ན་སྤྱི་འཐུས་ཟེར་ན་ག་འདྲས་ཅིག་དགོས་ཀྱི་རེད་ཟེར་ན་འདི་འདྲས་ཅིག་དགོས་ཀྱི་རེད་སུ་ལ་གསུང་ཡས་མེད་བསྡད་པ་ཅིག་རེད་ཤག་ང་སྤྱི་འཐུས་ཆགས་པ་ཡིན་ན། ང་ལ་དགའ་མཁན་ཡོད་ཀྱི་རེད་ད། མ་དགའ་མཁན་མང་པོ་ཞེ་དྲག་ཡོད་རེད། འགྲིག་མ་སོང་གསུང་མཁན་ཞེ་དྲག་ཡོད་རེད། ལོ་ལྔ་སྒུག་དགོས་མ་རེད། ལོ་གཅིག་དང་གཉིས་ཀྱི་ནང་ལོགས་ལ་ཡ་ཡག་ནས་སྡུག་ནས་སྤྱི་འཐུས་ཟེར་ན་སྒོ་དྲུག་སྐལ་བཟང་ཕུན་ཚོགས་འདྲ་པོ་ཞིག་དགོས་ཀྱི་རེད་ཟེར་ཡོང་ཡ་ཡིན་པ་ངས་ཁས་ལེན་དགོས་འདི་ཞུ་གི་ཡོད། འདི་ཞུ་ཡས་དེ་ད་ག་བ་ག་མ་རེད། ད་ངས་དེ་གི་ཞུས་པ་རེད། སོ་སོའི་ལས་ཀ་བྱེད་འདོད་ཡོད་རེད། འཆར་གཞི་ཡོད་རེད། དངོས་གནས་སུ་ཨ་ལས་ངེད་ལ་སྤྱི་འཐུས་ཟེར་དུས་བྱང་ཨ་རིའི་སྤྱི་འཐུས་མ་རེད་པ། བོད་མི་ས་ཡ་དྲུག་གི་སྤྱི་འཐུས་རེད་པ། གཅིག་དེ། དཀའ་ངལ་དེ་ཚང་མ་ལ་ཡོད་རེད། བོད་མི་ས་ཡ་དྲུག་གི་ཨ་ལས་ངེད་ལ་བོད་ཀྱི་གནས་ཚུལ་ཕར་བཞག་རྒྱ་གར་གནས་ཚུལ་ཕར་བཞག་རྒྱ་བལ་འབྲུག་གསུམ་གནས་ཚུལ་ཕར། བྱང་ཨ་རི་གཅིག་པུ་གི་གནས་བབ་བརྩིས་ན་ལོ་གཅིག་ལ་ཉི་མ་ཉིན་གང་བྱས་ནས་མ་ཚར་ཡི་དཀའ་ངལ་རེད་པ། དཔེར་ན་ང་རང་ཚོ་སྤྱི་མཐུན་ཚོགས་པའི་གནས་སྟངས་གཟིགས་དང་། སྤྱི་མཐུན་ཚོགས་པ་དེ་ག་དཔེ་བརྟན་པོ་དགོས་རེད། ཡག་པོ་ཞེ་པོ་ཅིག་དགོས་རེད། དཔེར་ན་ང་རང་ཚོ་དེ་སྦོ་སོན་ལ་ཆ་བཞག་པ་ཡིན་ན་ཚོགས་ཁང་ངེས་པར་དུ་དགོས་ཀྱི་རེད། ད་གང་མགྱོགས་མགྱོགས་དགོས་རེད། གང་མགྱོགས་མགྱོགས་དགོས་རེད་དེ། ད་ག་ནང་བཞིན་གཟའ་ཉི་མའི་སློབ་གྲྭ་དེ་ག་དེ་དཔེ་མ་སྲིད་ཚགས་ཚུད་ཡར་རྒྱས་དགོས་རེད། ང་རང་ཚོའི་ཕྲུ་གུར་སློབ་སྦྱོང་སྤྲད་སྟངས་དེར་ཞེ་པོ་འགྱུར་བ་གཏང་དགོས་ཀྱི་རེད། གང་ཟེར་ན་ང་ཕ་གིའི་སློབ་གྲྭ་བསླབ་ཀྱི་ཡོད་རེད་པ། ང་ཚོའི་ཕྲུ་གུ་ཚོ་ག་རེ་བསླབ་ཀྱི་འདུག་བྲིས་སྟངས་བསླབ་ཀྱི་ཡོད་རེད། ཀློག་སྟངས་བསླབ་ཀྱི་ཡོད་རེད། སྐད་ཆ་བཤད་སྟངས་ཡང་བསླབ་ཀྱི་ཡོད་རེད། ཟློས་གར་འཁྲབ་སྟངས་བསླབ་ཀྱི་འདུག་ད་ག་ནང་བཞིན་གྱི་གཞས་བསླབ་ཀྱི་འདུག་ད་ག་ནང་བཞིན་དུ་བསླབ་ཀྱི་ཡོད་རེད། བསླབ་ཀྱི་བསླབ་ཀྱི་ཡོད་རེད། ད་ཚང་མ་དགོས་ཀྱི་ཡོད་རེད། ཡིན་ནའི་དངོས་ཡོད་གནས་ཚུལ་དེ་བྲིས་སྟངས་ཡང་ཁུངས་འཁྱོལ་གྱི་ཡོད་མ་རེད། རེད་པ། ཀློག་སྟངས་ཡང་ཁུངས་འཁྱོལ་གྱི་ཡོད་མ་རེད། སྐད་ཆ་བཤད་སྟངས་ཡང་ཁུངས་འཁྱོལ་གྱི་ཡོད་མ་རེད། རྣམ་པ་ཚོ་དེ་ཡི་སྐད་ཆ་ཚང་ངས་ཞུ་ཐུབ་མེད། ད་ངས་པོར་ཊི་ལེན་ཌི་ས་གནས་གཞན་པའི་གནས་བབ་ནི་ལྷག་པར་དུ་པོར་ཊི་ལེན་ཌི། ངས་ཞུ་ཡས་ཀྱི་གནས་ཚུལ་གཅིག་ག་ཚོད་ཞུ། བྱང་ཨ་རིའི་སྤྱི་མཐུན་ཚོགས་པའི་བྱང་ཨ་རི་གི་ན་ཊ་ཚོགས་འདུ་དེ་པོར་ཊི་ལེན་ཌི་ཚོགས་ནས་ཡིན། འདི་ནས་ཕེབས་ཡོད་རེད་པ། ཡོད་མ་རེད་པ། དེ་ལ་ཡ་ནིའུ་ཡོག་ནིའུ་ཇར་སི་གི་དགེ་བཤེས་ལགས་ཀྱིས། དགེ་བཤེས་དཔའ་ཏོ་ལགས་རེད་པ། དཔའ་ཏོ་ལགས་ཀྱིས་གསུངས་སོང་། ང་ཚོ་ལོ་16བསླབས་པ་ཡིན། གཟའ་ཉི་མ་དེ་ལ་ཡ་ལོ་16། དཔེ་མ་སྲིད་དཀའ་ལས་བརྒྱབ་ནས་བསླབས་པ་ཡིན། ག་བ་ལ་ཡང་སླེབས་མ་སོང་ད། ཕན་ཐོགས་མི་འདུག་གསུངས་སོང་། ངས་འདི་ལ་གཞི་བཞག་ཡོད། བྱས་ཙང་གང་ལྟར་ང་ཚོ་རེད་པ། ད་ང་ཚོ་གཟའ་ཉི་མའི་སློབ་ཕྲུག་ད་བོད་པའི་འཐབ་རྩོད་ཅིག་གནས་དང་མ་གནས་འདི་སྤྱིར་བཏང་བོད་ཀྱི་གནས་ཚུལ་ཁག་ང་ཚོ་བཙན་བྱོལ་བོད་མི་ནས་བཙན་བྱོལ་འདི་གས་དེ་ལོ་15་20ནང་ད་བྱང་ཨ་རི་སླེབས་ཡ་རེད་པ། ད་མང་ཆེ་བ་ཅིག་བྱང་ཨ་རི་སུ་རེད། ད་སྤྱི་མཐུན་ཚོགས་པ་དེ་རེད། སྤྱི་མཐུན་ཚོགས་པ་ཟེར་སུ་རེད། སྤུ་གུ་འདི་གས་དེ་ད། སྤུ་གུ་འདི་གས་ཟིན་ད། བྱས་ཙང་ངས་ཁ་སང་མང་པོ་ནང་ལབ་ཡོད། ང་ཚོས་ད་ཕལ་ཆེར་བལྟས་བྱས་ཡོད། ག་བ་བརླག་ཁེལ་ས་རེད། ག་རེ་གལ་ཆེ་དོ། སྤྱིར་བཏང་ཚང་མ་གལ་ཆེན་པོ་རེད་དེ། ཡིན་ནའི་བསམ་བློ་བཏང་དུས་ཙམ་པ་འདི་ཡང་ངས་མཐོ་རིམ་སློབ་གྲྭ་འགྲོ་མཁན་སྤུ་གུ་འདི་འདྲ་སྐད་ཆ་དྲིས་ཏེ། ང་ཚོ་པོར་ཊི་ལེན་ཌི་དང་སི་ཨེ་ཊལ་ཡོད་པ་འདི་གས་དེ། ཁོ་རང་ཚོ་འདི་རེད། ཕ་མ་སྔོན་མ་1960་70ལ་ཡོང་མཁན་བྱས། ཁོ་རང་ཚོ་འཚར་ལོངས་བྱས། ད་ལྟ་བོད་སྐད་ཤེས་ཀྱི་མི་འདུག་བོད་ཡིག་ཤེས་ཀྱི་ཡོད་མ་རེད། གཟའ་ཉི་མའི་སློབ་གྲྭ་ལོ་མང་པོ་ཕྱིན་པ་རེད། ད་དེ་འདྲ་ཁོ་རང་སྤུ་གུ་འདི་གས་དེ་བོད་སྐད་ཤེས་ཀྱི་ཡོད་མ་རེད། བོད་ཡིག་ཤེས་ཀྱི་མི་འདུག་ཡང་བསྐྱར་གཟའ་ཉི་མའི་སློབ་གྲྭ་བཏང་གི་འདུག་ད་ཁོང་ཚོ་ལ་དྲིས་བྱས། ཁྱེད་རང་ཚོ་འདི་བརྒྱུད་རིམ་ཕྱིན་ཚར་བ་རེད་བ་ཟེར། ད་ག་རེ་བྱེད་ན་ཡག་ས་རེད་ལབ་དུས། ཁོང་ཚོ་མང་ཆེ་བས་ག་རེ་ལབ་སོང་ལབ་ཡིན་ན། བྲིས་ཡས་ཀློག་ཡས་ཟེར་མཁན་དེ་གལ་ཆེན་པོ་ད་རེད། ཡིན་ནའི་སྐད་ཆ་བཤད་ཡས་དང་གོ་ཐུབ་ཡས་དེ་གལ་ཆེ་ཤོས་རེད་ཤག་དེ་གཉིས་གཉིས་བྱུང་ན། བོད་པའི་སྤྱི་ཚོགས་ནང་བསྡད་ཐུབ་ས་རེད། བོད་པའི་སྤྱི་ཚོགས་ལ་ཡོང་ཐུབ་ས་རེད། རྒྱལ་བ་རིན་པོ་ཆེའི་བཀའ་སློབ་ཉན་ཐུབ་ས་རེད། བླ་མའི་གསུང་ཆོས་ཉན་ཐུབ་ས་རེད། ཕ་མའི་མཉམ་པོ་བསྡད་ཐུབ་ས་རེད། འདི་ལ་འདུག་བསམ་བློ་ཞིག་བཏང་དུས་དངོས་གནས་རེད་ཤག་ང་རང་ཚོའི་ཕ་མ་ཟེར་བའི་ངའི་ཕ་མའི་མི་རབས་ཅིག་ཡོད་རེད་བ། བརྒྱ་ཆ་90བོད་ཡིག་བྲིས་ཤེས་ཀྱི་ཡོད་མ་རེད། ཀློག་ཤེས་ཀྱི་ཡོད་མ་རེད། སྐད་ཤེས་ཀྱི་ཡོད་རེད། གོ་གི་ཡོད་རེད། རྒྱབ་ཐུབ་ཀྱི་ཡོད་རེད། བྱས་ཙང་བོད་པའི་སྤྱི་ཚོགས་དང་རུབ་རུབ་མཉམ་པོ་བསྡད་ཐུབ་རེད། བྱས་ཙང་ང་ཚོ་བྱང་ཨ་རིའི་ནང་ལ་ཤེས་ཡོན་གྱི་སྲིད་བྱུས་ད་ང་སྤྱི་འཐུས་གཅིག་གིས་ཚང་མ་འགྱུར་བ་གཏང་གི་ཞུ་གི་མེད་ད། ཡིན་ན་གནས་ཚུལ་དེ་འདི་འདྲས་རེད། འདི་འདྲས་བསམ་བློ་འཁོར་མཁན་གཅིག་གིས་འབད་བརྩོན་ཏན་ཏན་བྱེད་ཀྱི་ཡིན། བྱང་ཨ་རི་གི་ཚོགས་པ་ཚང་མ་ལ་ཡང་མཉམ་པོ་ཁྲིད་བྱས། ལྷག་པར་དུ་གལ་ཆེ་ཤོས་དེ་དོན་གཅོད་ཁང་། ལྷག་པར་དུ་སྲིད་སྐྱོང་། ད་ལྟ་སྲིད་སྐྱོང་བློ་བཟང་སེང་གེ་ལ་ང་མཇལ་མ་སོང་། ཁ་སང་པོར་ལེན་ལ་སྲིད་སྐྱོང་ལ་བཞག་ནས་ངས་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་ལ་མཇལ་སོང་། སྤེན་པ་ཚེ་རིང་ལགས་ཁོ་རང་གི་བཀའ་སློབ་ནང་ག་རེ་གནང་སོང་། ང་སྔོན་མ་ད་སྲིད་སྐྱོང་རག་གི་རེད་བསམ་པའི་ཞེ་པོ་ཅིག་ཡིད་ཆེས་མེད་ཟེར། ད་འོས་ཤོག་ཉུང་ཉུང་རེད། ཡིན་ན་ཕྱིས་སུ་ད་ཅིག་འབྲེལ་བ་བལྟས་ཡོང་ཙམ་པ་ཕལ་ཆེར་ང་རེ་བ་ཡོད་པ་ཞིག་མཐོང་གི་ཡོད་གསུངས་སོང་། ད་དེ་དུས་ངས་ཀྱི་ཡ་བསམ་འཆར་དེ་ནི་ཅིག་ཆོབ་དང་དངོས་གནས་དྲང་ཅིག་ཡ་ཅིག་ཞུས་པ་ཡིན། ག་ཞུས་ཡིན་ཟེར་ན། ང་ཡི་སྔོན་མ་སྤྱི་འཐུས་རེ་བ་ཞེ་དྲག་མེད་ཞུས་པ་ཡིན། ད་ད་ལྟ་རེ་བ་ཞེ་པོ་ཞིག་འདུག་ཕལ་ཆེར་ཐོབ་ས་རེད་བྱས། དེ་ནས་ཁྱེད་རང་སྲིད་སྐྱོང་ཡར་ཕེབས་བྱས་ང་ཡི་ཡར་སྤྱི་འཐུས་སླེབས་ཡིན་ན། ད་ད་ལྟ་ཁྱེད་རང་ཁས་ལེན་གཅིག་གནང་རོགས་གནང་ཟེར་བ་ཡིན། ག་རེ་ཟེར་ན། རྒྱ་གར་ལ་ཡོད་པའི་གི་གཞི་རིམ་དམའ་རིམ་སློབ་གྲྭ་དཔེ་སྐྱོ་པོ་འདུག་ད་འཛིན་གྲྭ་དང་པོ་གཉིས་པ་གསུམ་པ་བཞི་པ་འདི། རྒྱ་གར་ནས་འཛིན་གྲྭ་12ཐོན་ཡོང་མཁན། མཐོ་རིམ་སློབ་གྲྭ་འགྲོ་མྱོང་མཁན་ང་དང་ང་འདྲ་བ་འདི་གས་དེ་སློབ་སྦྱོང་གནས་ཚད་མཐོ་པོ་ཞེ་པོ་ཡོད་རེད་དེ། དབྱིན་ཇི་གི་གཞི་རྩ། བོད་ཡིག་གི་གཞི་རྩ་དཔེ་སྐྱོ་པོ་རེད། འཛིན་གྲྭ་བཞི་པ་བར་དུ་དམའ་རིམ་གྱི་གནས་ཚད་སློབ་སྦྱོང་དཔེ་སློབ་སྦྱོང་སྤྲད་སྟངས་ཁོ་རང་དཔེ་སྐྱོ་པོ། ང་ཚོ་རྒྱུན་དུ་འདི་གསུང་གི་ཡོད་པ། བུ་གསོ་ཁང་ནས་ཐོན་པ་དང་བོད་རིགས་སློབ་གྲྭ་ཐོན། འཛིན་གྲྭ་12ཐོན། མཐོ་རིམ་སློབ་གྲྭ་ཐོན་ནས་ཡར་སྙན་ཞུ་རྒྱག་དུས་ཙམ་པ་ཤེས་རིག་བཀའ་བློན་ལ་སྙིང་ནས་བརྩེ་བའི་ཤེས་རིག་བཀའ་བློན་ཟེར་མཁན་སྙན་པ་མང་པོ་ཞིག་ཡོད་རེད། བྱས་ཙང་ངས་སྤེན་པ་ཚེ་རིང་ལ་ཞུས་ཡིན། ཁྱེད་རང་སྲིད་སྐྱོང་ཆགས་ཀྱི་ཡོད་ན། ང་སྤྱི་འཐུས་ཆགས་ཀྱི་ཡོད་ན། ལོ་གཅིག་གཉིས་ཀྱི་ནང་ལོགས་ལ་འདི་སྲིད་བྱུས་འགྱུར་བ་གཏང་དགོས་ཀྱི་འདུག་དམའ་རིམ་སློབ་གྲྭ་འདི་གའི་འདི། འགྱུར་བ་གཏང་དགོས་ཡ་ཟེར་ཙམ་ཞེ་པོ་མགོ་རྟིང་སློག་དགོས་ཡ་ད་གལ་ཡོད་མ་རེད། ད་ལྟ་འཛིན་གྲྭ་ཡོད་པ་འདི་གའི་ནང་ལོགས་ཡ་འཛིན་གྲྭ་ཕྱུག་ཏུ་གཏང་དགོས་ཡ། རེད་བ། དགེ་རྒན་མང་རུ་གཏང་དགོས་ཡ། འཛིན་གྲྭ་མང་རུ་གཏང་དགོས་ཡ། གང་ལྟར་མདོར་བསྡུས་ནས་ཞུས་ན། ཡ་ག་དཔེ་སྟོན་སློབ་གྲྭ་ཟེར་མཁན་ཅིག་ཡོད་རེད། ཟམ་གདོང་རིན་པོ་ཆེ་གིས་བཙུགས་བཞག་པ་ཞིག་སྔོན་མ་བཙུགས་དུས་ཙམ་པ་ཞེ་པོ་བསམ་འཆར་བྱུང་པ་རེད། ག་འདྲས་ཟིན་དགོས་རེད་འདི་གས་འདི། འཛིན་གྲྭ་བཞི་པ་ལྔ། འཛིན་གྲྭ་ལྔ་པ་དྲུག་པ་བར་དུ་བོད་ཡིག་གཅིག་པོ་བསླབ་ཀྱི་ཡིན། དབྱིན་ཇི་སྐད་རྒྱབ་བཅུག་མེད། འཛིན་གྲྭ་བཞི་པ་ནས་གཞི་ནས་བོད་ཡིག་བསླབ་ན་ག་འདྲས་ཟིན་དགོས་རེད། དེ་དུས་གཞོན་ནུའི་ཚོགས་གཙོ་ང་རེད། ང་ལས་ཁོང་ཚོས་རིན་པོ་ཆེ་གི་ཤེས་ཡོན་སྲིད་བྱུས་བཏང་བྱས། ཨ་ནི་འདི་ལ་ཡ་ཨ་ནི་བསམ་འཆར་ག་རེ་ཡོད་རེད་བ། ལེགས་ཆ་ག་རེ་འདུག་སྐྱོན་ག་རེ་འདུག་གསུངས། ངས་མར་ལན་ཁྱོན་ནས་ཕུལ་མེད། ལན་མ་ཕུལ་ཡ་ག་རེ་ཟེར་ན། ཟམ་གདོང་རིན་པོ་ཆེ་ལ་ལན་ཕུལ་ཡ་དཔེ་ཁག་པོ་རེད། ཟམ་གདོང་རིན་པོ་ཆེ་ལ་འདི་འགྲིག་མི་འདུག་ལབ་ན། གཞུང་མ་རེད་བ། གཞན་པ་ཚང་མ་འགྲིག་པ་བརྩི་གི་རེད། དཔེར་ན་ང་ཚོ་འདི་དགོན་པ་འདི་ལ་ག་རེ་སྐྱོན་འདུག་ལབ་ན་རེད་བ། དགོན་པ་འདི་ལ་གློག་འདི་ཏིས་ལབ་ན། གཞུང་མ་རིན་པོ་ཆེ་ག་རེ་གསུང་གི་རེད་ཟེར་ན་རེད་བ། སྔོན་མ་བྲིས་དུས་ཁྱེད་རང་གློག་འདི་སྐྱོན་འདུག་ལབ་སོང་ང་། འདི་ཚོ་གཞན་པ་ཚང་མ་འགྲིག་པ་རེད་བ། འདི་འདྲས་གསུང་དགོས། མཚན་ཉིད་པ་རེད་བ། ལས་སླ་པོ་ཡོད་མ་རེད། བྱས་ཙང་ངས་ལན་གང་མ་ཕུལ་བཞག་ཡིན་རེད་བ། ཡི་གེ་ཡིག་ཐོག་ལ་གང་ཡང་ཕུལ་མེད། ཡིན་ན་ངག་ཐོག་ནས་ངས་ག་རེ་ཞུས་ཡིན་ཟེར་བ་ཡིན་ན་རེད་བ། ཏན་ཏན་སློབ་གྲྭ་ཡག་པོ་ཡིན་ས་རེད། ད་བོད་ཡིག་ལ་ཞེ་པོ་ཤུགས་རྒྱབ་པས། ཡིན་ན་ངའི་སྤུ་གུ་བཏང་ཐུབ་ས་མ་རེད་ཞུ། བྱས་ཙང་ངའི་སྤུ་གུ་བཏང་ཐུབ་ས་མེད་པ་འདི་ལ་མི་གཞན་པ་བཏང་ཟེར་ལབ་ཐུབ་ས་མ་རེད། ང་རང་ག་རེ་བསམ་གྱི་ཡོད་རེད་ཟེར་བ་ཡིན་ན། བོད་ཡིག་རྐྱང་རྐྱང་བསླབ་བྱས། ད་གཞུག་མ་འཛིན་གྲྭ་12ག་འདྲས་ཐོན་གྱི་རེད། ག་འདྲས་ཆགས་ཀྱི་རེད། རྒྱ་གར་ནང་ལ་འཛིན་གྲྭ་12གཞུག་གུ་འགྲོ་ས་ཡོད་མ་རེད། དངོས་གནས་ཟེར་བ་ད་ཡིན་པ་འདྲ་ཅིག་རེད། དངོས་གནས་བྱས་ན་བསམ་བློ་དེ་ག་ནས་བཏང་པ་ཡིན་ནའི། ཨ་ནི་དཔེ་སྟོན་སློབ་གྲྭར་བཀའ་འདྲི་ཞུས་ནས་ད་ག་རེད། དཔེ་སྟོན་སློབ་གྲྭའི་དབུ་འཛིན་དང་ཁོང་ཚོར་བཀའ་འདྲི་ཞུས་ནས་རེད་བ། དེ་སྲིད་བྱུས་ག་པར་དུ་འགྲོ་གི་རེད་ལབ་ན། ང་ཞིག་ད་འཛིན་གྲྭ་བརྒྱད་པ་བར་དུ་ད་ང་ཚོ་ཡིད་ཆེས་ཡོད་འགྲོ་ས། འཛིན་གྲྭ་བརྒྱད་པའི་གཞུག་གུ་ཡིད་ཆེས་མེད་འདི་དངོས་ཁོ་རང་གསུང་གི་རེད། འདི་འདྲས་གསུང་སློབ་གྲྭ་ངས་འདུག་ཞུས་ཡིན་ནའི་ད་ལྟ་ཕ་གའི་ཤེས་ཡོན་སྲིད་བྱུས་དང་རེད་བ། ད་ལྟ་སྲིད་སྐྱོང་གི་ཕྲུ་གུ་ཕ་ག་བཏང་གི་ཡོད་རེད། བློ་བཟང་སེང་གེ་ལགས་བུ་མོ། འདི་ཟེར་དུས་ཙམ་པ། འདུག་བ། ད་འཛིན་གྲྭ་བཞི་པ་བར་དུ་ང་ཚོ་བོད་ཡིག་གཞི་རྩ་བརྟན་པོ་ཆགས་ཡས་ཡག་པོ་ཆགས་ཡས་ཀྱི་ལམ་ཁ་ཅིག་ཡོད་ཡོད་པ་རེད། དེ་ཁག་པོ་ཞེ་དྲག་མ་རེད། སྲིད་སྐྱོང་ཚུར་ཕེབས་ཀྱི་ཡོད་ན། ད་ང་ཚོ་བྱས་ཙང་རྒྱ་གར་ནང་གི་བྱིས་རིམ་གྱི་མ་ཡག་པོ་ཆགས་ཀྱི་ཡོད་ན་མ་འོངས་པ་སྤུ་གུ་ཡོང་མཁན་ཕ་ནས་ཡོང་དགོས་རེད་བ། ད་ཨ་རི་ལ་ཡོད་པ་དེ་བསམ་བློ་བཏང་ན་ཁག་ཁག་ཅིག་རེད། མ་འོངས་པ་ཡོང་མཁན་གྱི་གཞི་རྩ་བཟོས་ནས་ཡོང་ན་ཁག་ཁག་ཅིག་རེད། ཨ་རི་ལ་ཡོད་མཁན་དེ་གི་ངས་དེ་གི་ཞུས་པ་ནང་བཞིན་སྐད་ག་འདྲས་ཡག་པོ་རེད་ཤག་ད་དེ་འདྲས་ལ་སོགས་པ་ལ་སོགས་པ་དཔེ་མ་སྲིད་མང་པོ་གནང་དགོས། གཅིག་འདུག་འདི་ཚོ་ང་ཚོ་བྱེད་ཐུབ་ཡས་རེད། བྱེད་མ་ཐུབ་ཡས་མ་རེད། རྩ་བ་ཉིད་ནས་བྱེད་ཐུབ་ཡས་ཀྱི་གནད་དོན་གཅིག་འདུག་ད་ཁ་སང་བྱང་ཨ་རི་གི་ཕ་གི་ནཱ་ཊ་གི་འདི་དུས་ནཱ་ཊ་ལ་ང་ཕ་གི་འདི་ཡིན། ཚོགས་དྲུང་ཡིན། ཚོགས་དྲུང་ལ་བསམ་འཆར་ཞུ་ཡས་ཀྱི་འདི་ཡོད་མ་རེད། ཚོགས་འདི་བྲིས་བསྡད་ཡོད། ད་འདི་དུས་ཙམ་པ་འདི་བྱེད་འདུག་ཞུ་སྐུལ་ཟེར། ཞུ་སྐུལ་ཟེར་དུས་ད་དེ་བ་ང་ཚོས་དེ་བ་ཨ་རི་གི་གཞུང་གི་ད་མི་སྣ་ཁག་ལ་ད་ཞུ་སྐུལ་རེད། ད་བོད་དོན་རྒྱབ་སྐྱོར་གནང་རོགས་གནང་ཞུ་ཡས། ད་པོར་ཊ་ལེན་ང་པོར་ཊ་ལེན་ཡོང་རོགས། ང་ཡག་ག་དེ་ག་རེ་ཟེར་ན་པོར་ཊ་ལེན་ས་ཆ་འདི་དཔེ་མ་སྲིད་ཀྱི་འདི་རེད། སྤྱི་མཐུན་ཚོགས་པ་ཚགས་ཚུད་པོ་འདྲ་བོ་ཞིག་པེ་ཤག་འབེལ་པོ། ཁང་པ་ཡག་པོ། མི་ཚད་ཡག་པོ། མི་ཉམ་ཆུང་། ང་པོར་ཊ་ལེན་ལ་ས་གནས་ཚོགས་གཞོན་ཆགས་ཙང་ཚོགས་གཞོན་ཆགས་དུས་མར་གཏམ་བཤད་བྱེད་དུས་ངས་ལབ་ཡིན། ང་གཞོན་ནུ་ལྷན་ཚོགས་ལས་ཀ་བྱེད་པའི་སྐབས་ལ་ཡ། ང་མི་གཤིས་ཀ་ག་འདྲས་དགའ་བོ་ཡོད་ཟེར་ན་རྙོག་དྲ་མང་པོ་ཡོད་མཁན། གང་འདི་ག་རེ་དགའ་གི་འདུག་ཟེར་ན་རྙོག་དྲ་སེལ་ཐུབ་ཡས་ཀྱི་དབྱིངས་ཅིག་ཡོད་རེད་བ། འདི་སྤོབས་པ་སླེབས་ཀྱི་འདུག་དཔལ་འབྱོར་དཀའ་ངལ་ཡོད་མཁན་གང་ཟག་དཔལ་འབྱོར་དཀའ་ངལ་ཡོད་ན་དཔལ་འབྱོར་དེ་བཟོ་ཐུབ་ཡས་ཀྱི་ང་ལ་ནུས་པ་ཅིག་སླེབས་དུས་དཔེ་སྐྱིད་པོ་འདུག་སྤྱི་ཚོགས་ནང་ལ་མི་སྡུག་ཅག་དེ་འདྲ་ཡོད་ན་ཁ་གཏད་བཅག་ཡས་དཔེ་དགའ་བོ་ཡོད། འདི་འདྲའི་གཤིས་ཀ་ཡོང་བསྡད་པ་ཅིག་ཡིན་ཟེར་བ། པོར་ཊ་ལེན་ནས་དཔལ་འབྱོར་དཀའ་ངལ་མི་འདུག་མི་སྡུག་ཅག་མི་འདུག་ལས་ཀ་བྱེད་ས་གང་ཡང་མི་འདུག་ཨ་ཟེར་ནས་རྦད་དེ་ཆོབ་དང་སྦྲགས་ནས་ཞུས་ཡོད། བྱས་ཙང་གང་ལྟར་པོར་ཊ་ལེན་འདི་ཧ་ལམ་བོད་རིགས་སྤྱི་མཐུན་ཚོགས་པའི་ནང་ལོགས་ནས་ད་མཐུན་རྐྱེན་ཡག་ཤོས་དེ་རེད། རྩ་བཀྲ་དེ། དེང་སང་ཡ་ག་གཟིགས་གནང་ན་རེད་བ། རྣམ་པ་ཚོ་དཀོན་མཆོག་གསུམ་ད་ཅིག་ལོ་གསར་ད་དེ་གནས་ཚུལ་དེ་ཉི་མ་གཉིས་གསུམ་ཡོད་རེད། ཞལ་ལག་དེ་ཚོ་རིན་མེད་ཡོད་རེད། རྒྱུན་དུ་ནས་གཟའ་ཉི་མ་ད་གང་ལྟར་དངུལ་ག་ནས་བབས་ཀྱི་ཡོད་ན་བསམ་བསམ་རེ་འཇོག་རེད། ལོ་གཅིག་ལ་ང་ཚོ་འགྲོ་སོང་དེ་ལོ་70000་ཟེར་རེད། 60000་ཁང་གླ་གཅིག་པོ་ནས་ཡོང་གི་རེད། དེ་ཁང་གླ་དེ་དེ་འདྲ་མི་ལ་གཡར་ཀྱང་ཆུང་ཆུང་ཁང་པ་ཆུང་ཆུང་ཟུར་གྱི་གཡར། དེ་ཡང་རྟག་པར་གཡར་གི་ཡོད་མ་རེད། མཚམས་མཚམས་གཡར། དེ་འདྲས་ལ་སོགས་པའི་ཡིན་གྱི་དེ། ཡིན་ནའི་བསམ་བློ་ཡག་པོ་ཞིག་བཏང་རེད་བ། ངས་པོར་ལེན་ཁོ་རང་ཚོས་ལབ་ཀྱི་ཡོད། ཁྱེད་རང་ཚོ་ཁང་པ་དེ་བེད་སྤྱོད་གང་ཡང་བཏང་གི་མི་འདུག་ད། ཞབས་བརྟན་བྱེད་ཡས་འདྲ་བོ། ཚོགས་འདུ་ཚོགས་ཡས་འདྲ་བོ། ལོ་གསར་ཚོགས་ཡས་འདྲ་བོ་ཞིག་མ་གཏོགས། བོད་ཀྱི་གནད་དོན་ཡར་སྤེལ་ཡས་ཆེད་དུ། ཆབ་སྲིད་ཀྱི་གནད་དོན་བཤད་ཆེད་དུ། ང་ཚོས་འདི་ཚོ་གནས་ཚད་མཐོ་རུ་གཏང་དགོས་རེད་བ། ངས་དཔེ་མཚོན་གཅིག་ཞུས་པ་ཡིན། དཔེར་ན། པོར་ལེན་ལ་ཟམ་གདོང་རིན་པོ་ཆེ་ཕེབས་པ་ཡིན་ན། ཟམ་གདོང་རིན་པོ་ཆེ་སྲིད་སྐྱོང་ཕེབས་པ་ཡིན་ན། སྲིད་སྐྱོང་ཕེབས་པ་ཡིན་ན་སྲིད་སྐྱོང་ཕེབས་པ་དང་། དངོས་གནས་བྱས་ན་པོར་ལེན་ལ་སྲིད་སྐྱོང་ཕེབས་ཀྱི་ཡོད་པའི་ཉིན་མོ་དེ་ལ་རེད་བ། པོར་ལེན་ནས་ཨ་རིའི་ཆབ་སྲིད་མི་སྣ་ཆེན་པོ་100་ཡོད་ན་100་མ་ཕེབས་ནས་རེད་བ། 30་ཕེབས་འདུག་བཟོ་བ་དང་། རྒྱུན་དུ་ནས་འབྲེལ་བ་བཞག་ཡོད་མ་རེད། ཅིག་དགོས་ར་རྒྱུན་དུ་ནས། དཔེར་ན་ཆོས་བརྒྱུད་ཀྱི་བླ་མ་ཆེན་པོ། སློབ་གྲྭའི་དབུ་འཛིན་ཆེན་པོ། མཁས་དབང་ཆེན་པོ། འདི་ཚོ་ང་ཚོས་ཁྱོན་ནས་འདང་གི་ཡོད་མ་རེད་ད། ཡིན་ན་རྒྱལ་བ་རིན་པོ་ཆེས་གསུང་ཡས་ད་ག་རེད། ང་ག་པར་ཕྱིན་པ་ཡིན་ནའི། རྒྱལ་བ་རིན་པོ་ཆེ་ག་པར་ཕེབས་པ་ཡིན་ནའི་རེད་བ། ནས་ས་ཆ་རྙིང་པ་ལ་ཕེབས་པ་ཚོས་ངས་མར་ཞུ་དུས་རྣམ་པ་ཚོ་ཐུགས་སྣང་འདི་ཚོ་ཁག་པོ་མ་རེད་བ། ཅིག་ལས་ཟེར་བ། ད་ཡིན་ནའི། ཨ་རི་ནང་ལ་ད་ལས་ཀ་དེ་དཔེ་གལ་ཆེན་པོ་རེད་བ། ཨ་ནི་ཁག་པོ་འདུག་བ། ད་ཡིན་འདི་ཚོ་ལ་ད་ཅིག་དངོས་གནས་མི་བསྐོས་དགོས་ཡས་བཞག་དགོས། སྤྱིར་བཏང་ནཱ་ཊའི་གྲོས་ཆོད་ནང་ལོགས་ལ་ཡང་ཡིན་གཅིག་མིན་གཅིག་ཆབ་སྲིད་ཀྱི་འབྲེལ་མཐུད་པ་བསྐོས་དགོས་རེད་གསུངས་སོང་། ཡིན་ན་ཡང་ད་ས་གནས་ནང་བསྐོས་ཡོང་བ་རེད། ལ་སོགས་པ་ལ་སོགས་པའི་ད་དེ་འདྲའི་གི་གནས་ཚུལ་ངས་གོ་ཞུ་དོན་གཙོ་བོ་དེ་ག་རེ་ཡིན་ཟེར་ལབ་ཡིན་ན། ད་གང་ལྟར་རེད་བ། བཙན་བྱོལ་སྤྱི་འཐུས་ཅིག་སླེབས་པ་ཡིན་ན་ཏན་ཏན་ད་ལྟའི་སེམས་ཀྱི་ནང་ལོགས་ལ་རེད་བ། ལྷག་བསམ་རྣམ་དག་ཡིན། དུས་ཚོད་ཡོད་ཚད་བཏང་ཅིག་སོ་སོས་བྱེད་ཐུབ་ཀྱི་ཡོད། ངས་ཁ་ཚིག་འགའ་ཤས་བྲིས། དོལ་རྒྱལ་གྱི་གནད་དོན་དེ། དོལ་རྒྱལ་གྱི་གནད་དོན་དེ་ཡང་གཞོན་ནུ་ལྷན་ཚོགས་ཚོགས་གཙོ་ཡིན་པའི་སྐབས་ལ་དངོས་གནས་གདོང་དང་གདོང་ཐུག་ནས་བྱས་ཡོད། མ་འོངས་པ་ལ་ཡིན་ནའི་ད་ང་ཚོ་བོ་སི་ཊོན་ནས་དོལ་རྒྱལ་གྱི་སྐོར་དེ་ཡོད་རེད་བ། དངོས་གནས་དཔེ་སེམས་ལ་དཔེ་སྤོབས་པ་ཡོད། སྔོན་མ་ནས་བསམ་བསྡད་མཁན་ཅིག་ཡིན་ན་དེ་ལས་དེ་ཙམ་མ་ཡིན་པའི་གི་དེ་ཚོ་འབྲེལ་བ། ང་སྔོན་མ་གཞོན་ནུའི་ཚོགས་གཙོ་ཡིན་པའི་སྐབས་ལ་དོལ་རྒྱལ་མི་ལ་ཐུག་ནས་ཁ་གཏད་བཅག་དཔེ་དགའ་བོ་ཡོད། དཔེར་ན་དོལ་རྒྱལ་གྱི་སྔོན་མ་གྲྭ་གོང་བླ་མ། དོལ་རྒྱལ་གྱི་འགྱོད་ལ་མེད་ལ་དེ་བལ་ཡུལ་ལ་རེད། ང་ཚོ་སྡུག་ས་ནས་སྐད་ཆ་བཤད་ན་བང་མཛོད་དུ་རེད་ཅེས། ཡག་ས་ནས་སྐད་ཆ་བཤད་ན་འབོད་སྐུལ་ཤུགས་ཆེན་པོ་ཞུས་མྱོང་། སྐུ་སྒེར་ལས་ཁུངས་བར་དུ་འབོད་སྐུལ་ཞུས་མྱོང་། གྲྭ་གོང་བླ་མ་ཐེངས་མ་གཅིག་རེད་བ། ང་ཚོས་ངས་རེད་བ། ཀར། གཞོན་ནུ་ཚོགས་གཙོས་ངས་ག་རེ་ལབ་སོང་ན། ངས་ག་རེ་ལབ་སོང་ན། རྒྱལ་བ་རིན་པོ་ཆེ་གི་རེད་བ། གཅིག་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་གཉིས་རེད། ཁྱེད་རང་བསྡད་སའི་དགོན་པ་འདི་གསུམ་རེད། བལ་ཡུལ་གྱི་གནས་པ་ཚང་མས་ཀྱི་དོལ་རྒྱལ་རེད་བ། བསྟེན་གྱི་ཡོད་མ་རེད། ཡག་པོ་ཡོད་མ་རེད་གསུངས་ཡོད། ཁྱེད་རང་མཁྱེན་གྱི་ཡོད་བ། འདི་ལམ་སྟོན་གནང་ཡས་ཀྱི་འདི་གནད་དོན་དེ་འདྲའི་སོ་སོ་ལམ་སྟོན་གནང་དགོས་བསམ་ན་ཁྱེད་རང་བསམ་བློ་གཏང་དགོས་རེད། ཁོ་རང་ག་རེ་ལབ་སོང་ན་རེད་བ། བླ་མ་དཔེ་ཆེན་པོ་རེད་ད། དོལ་རྒྱལ་ནང་གི་ད་རྩ་དཔོན་དེ་ད་ལྟ་བཞུགས་ཡོད་མ་རེད། དོལ་རྒྱལ་གྱི་གནད་དོན་བྱུང་རེད་མ་གཏོགས་དགེ་ལུགས་ལ་ནི་རྩ་དཔོན་འདྲ་པོ་ཅིག་རེད་ད། ཧང་སང་ཡས་འབྲས་སྤུངས་སྒོ་མང་ལ་རེད། ཁོ་རང་གིས་ག་རེ་གསུངས་སོང་། ང་ལ་རྒྱལ་བ་རིན་པོ་ཆེ་གིས་གསུང་མ་བཅུག་ད་ཟེར། ང་ལམ་སང་བསམ་བློ་ག་རེ་འཁོར་སོང་ལབ་ན་རྒྱལ་བ་རིན་པོ་ཆེ་གསུང་ན་བྱེད་ཡོད་གཏོང་ཚོར་ཆོག་སོང་། རེད་བ། ད་མི་འགའ་ཤས་སྤོབས་པ་ཡོད་རེད། ཨི་གོ་ཟེར་ཞེ་པོ་འདུག་བ། ཅི་ད་ང་འདི་ཡིན་ན་ཡིན་མིན་ཟེར་ངས་ཤ་རྒྱག་རེད་བ། ང་གཞོན་ནུ་ཚོགས་གཙོ་རེད་བ། སྐུ་སྒེར་དྲུང་ཆེ་ལ་ཞུས་མིན། འདི་འདྲ་ཞིག་འདུག་ད། སྐུ་སྒེར་དྲུང་ཆེ། འདི་ལམ་ཁ་འདི་ཡོད་ན་དོལ་རྒྱལ་གྱི་འདི་ཚོ་བླ་མ་གཅིག་གཉིས་བཀུག་ཡས་འདི་ཚོ་གལ་ཡོད་མ་རེད། བླ་མ་50 60 མཁས་དབང་སྟོང་ཕྲག་འདི་གལ་ཡོད་མ་རེད། འདི་ལྟ་གིན། བཀུག་ས་ཡོད་དེ་ངས་བྱེད་ས་ཡོད་དེ་ངས་བྱེད་རེད། ཆ་ལག་ཆོད་མཁན་དེ་ཚོ་ལག་པ་འཆང་བ་ལ་ཆབ་གཅིག་གཉིས་བཀུག་ན་ཞེ་པོ་བཀུག་ད། དེ་ཡིན་ནའི་ཁོ་ལམ་འགྲོ་བྱུང་མ་བྱུང་ལམ་སྟོན་ག་རེ་གནང་དུས་སྒྲུང་ཁ་ཁ་རེད་བ། གཅིག་དེ། གཉིས་ནས་ངས་བལ་ཡུལ་ལ་རེད་བ། བལ་ཡུལ་ལ་ཚོང་པ་ཆེན་པོ་འགའ་ཤས་འདི་རེད། དེ་གའི་ལྟས་ངན་གྲངས་རེད། དེ་བྱས་ན་དེ། ཁོ་ཚོ་སྔོན་མ་བོད་གཞུང་སློབ་གྲྭའི་ཕྲུ་གུ་རེད། ཌལ་ཧོ་སིའི་ཕྲུ་གུ་འདྲ་བོ། ཁོ་ཚོ་ང་ཚོང་པ་དཔེ་ཆེན་པོ་རེད། ཁོ་ཚོ་ལ་ངས་ཁ་ཐུག་ཕྱིན་བྱས་རེད་བ། གྲོགས་པོ་ཟེར་བ་ཁོང་ཚོ། དེ་འདྲས་ག་འདྲས་རེད་ཟེར་ན། ང་ཚོ་གཅིག་པ་ཡིན་པ་ཟེར། སྔོན་མ་སློབ་གྲྭ་ད་སྣང་བ་སྐྱིད་པོ་ཡོད་པ་ཟེར་འདྲས། དེ་འདྲས་ཨུ་ཚུགས་རྒྱག་པའི་ག་འདྲས་ཆགས་སོང་བ་དེ། མིག་ཆུ་བཏང་ནས་ལབ། དཀོན་མཆོག་གསུམ་རྒྱལ་བ་རིན་པོ་ཆེ་ལ་གུས་བརྩི་མེད་པ་མིན་ད་ཟེར། བོད་རྒྱལ་ཁབ་ལ་ཤ་ཚ་མེད་པ་མེད། དོལ་རྒྱལ་ག་རེ་ཧ་ཡང་གོ་གི་མེད་ཟེར་བ་འདི་ཡིན། ཡིན་ནའི་ངའི་རྩ་བའི་བླ་མ་འདི་ཡིན། བླ་མ་འབྱོར་ཁོ་རང་ལ། ང་ཤིན་ཏུ་ནས་དཀའ་ངལ་ཡོད་དུས་ཆུང་དུས་ནས་ལམ་སྟོན་གནང་མཁན་བླ་མ་འདི་ཡིན། བླ་མ་འདི་གིས་བསྟན་གསུང་གི་འདུག་ད་འདི་ནས་ག་འདྲས་ལབ་འདི་ལ། ཁོ་རྒྱལ་ཁབ་ལ་ཤ་ཚ་ཡོད་རེད། རྒྱལ་བ་རིན་པོ་ཆེ་ལ་གུས་བརྩི་ཡོད་རེད། དོལ་རྒྱལ་ཞེ་དྲག་གནས་བབ་ད་ཧ་གོ་མ་ཡིན་ན་ཁོ་རའི་རྩ་བ་བླ་མ་དེ་བློས་ཐུབ་ཀྱི་ཡོད་མ་རེད། ལ་སོགས་པ་ལ་སོགས་པ་མང་པོ་འདུག་འདི་ཚོ་འདི་འདྲ་ང་ཚོ་ནམ་རྒྱུན་བསམ་བློ་གཅིག་མ་བཏང་ཡ་དེ་མ་རེད་ཤག་འདི་དོལ་རྒྱལ་ལབ་ན་ཚང་མ་གཅིག་པ་ཡིན་བསྡད་པ། ལག་པ་འཆང་སྟངས་མེད་བསྡད་པ། ད་འགའ་ཤས་ནི་ཁྱོན་ནས་ཕན་མ་ཐོགས་ཟིན་པ་ཡོད། ཕན་མ་ཐོགས་པ་ལས་ཡང་ལག་པ་འཆང་སྟངས་གཅིག་ཡོད་རེད། ང་ཚོ་སྔོན་མ་མང་པོ་ང་བླ་མ་ཟེར་ཡིན་ཟེར་བ་ད་ལྟ་སྦེང་ལོར་ཡོད་རེད། ད་ཁོ་ཡོད་ལ་མེད་ལ་ཅི་རེད། ང་བླ་མ་ཁོ་རང་ཀུན་བདེ་གླིང་གི་རྫུན་མ་རེད། ཀུན་བདེ་གླིང་ཡིན་རེད་བ། ང་བླ་མ་ཟེར་ག་རེ་ཟེར་ན་རྒྱ་གར་མཚན་ཉིད་གྲྭ་ཚང་གྲྭ་པ་ཡིན་དུས་ཙམ་པ་རེད་བ། ཁོ་རང་བླ་མ་ཡིན་ཟེར་གྱི་འོ་ཆེ་ལ་མིས་ང་བླ་མ་ཟེར་ཡིན་མདོག་ད་དེ་དེང་སང་ཡོད་ལ་མེད་ལ་ཅི་རེད། ཁོ་རང་ཐེངས་མ་གཅིག་བལ་ཡུལ་ལ་ཡོང་པའི་སྐབས་ལ། ངས་ཁོ་རང་ཟ་ཁང་ནང་ཕྱིན་བྱས་ལབ་ཡིན། ཕྱིན་པ་ཡིན། ཁོ་ཕྲུ་གུ་གཞོན་སྐྱེས་ཚོ་འཚོལ་གྱི་འདུག་ས་གོ་ཐོས་ཡོད་ཡ། ངས་ཡར་འཛུལ་བྱས་ད་ག་གཞོན་སྐྱེས་ཡིན་མ་ཤེས། ག་རེ་ཡིན་པ་ཟེར། ཁྱེད་གཞོན་ནུ་ཡིན་པས་ཟེར། ང་གཞོན་ནུ་ཚོགས་གཙོ་ཡིན་ལབ་ཡིན་ས་ལས། ཁོ་དཔེ་སྐྲག་སོང་། ཁོ་ལམ་སང་སྒོ་དེ་བརྒྱབ། སྒོ་བརྒྱབ་པ་དང་ཁོ་རང་གྲྭ་པ་བདུན་བརྒྱད་ཚོ། ངས་ལ་ང་ཁྱེད་རང་སྐད་མ་ང་ད་ག་ང་ཁྱེད་རང་སྐད་ཆ་ཞིག་དྲི་ག་ཡོང་པ་ཡིན་ལས། ག་རེ་ཡོད་ཟེར་སྐད་ཆ། ཁྱེད་རང་ལ་ཞེ་པོ་ལབ་ཀྱི་འདུག་ལ། ཁྱོད་རྒྱལ་བ་རིན་པོ་ཆེ་མཚན་སྨད་ཤོར། ཁྱོད་ཐུགས་ཁྲལ་ཁྱོད། དངོས་གནས་ཁོ་རང་ཁྱོད་རྒྱལ་བ་རིན་པོ་ཆེ་ལ་དད་པ་ཡིད་ཆེས་མེད་པ་རེད། བོད་མི་ས་ཡ་དྲུག་ལ་དད་མེད་པ་རེད། ཁོས་མེད་ས། ཁྱོད་ནས་རྒྱལ་ཁབ་དང་མི་རིགས་ལ་ཤ་ཚ་ཁྱོད་ནས་འོ་ན་འགྲིག་སོང་རེད། འོ་དེ་སྐད་ཆ་བྱས་ན་དེ་ལྟ་ག་ཡོང་ཡིན། མིའི་ལབ་སྐྱོར་དེ་བདེན་པ་རེད་དོ་མིན་དོ། ད་འགྲིག་སོང་། ད་ང་འགྲོ་གི་ཡིན་རེད། དེ་ང་རང་བསམ་བློ་ཞིག་བཏང་གི་རེད། ཁྱེད་རང་ཁྱེད་རང་བཏང་རེད། ཁོ་ང་ལ་དེ་ཡིན་ཡང་ལོ་རྒྱུས་ཚང་མ་གཞོན་ནུ་ལྷན་ཚོགས་2001གི་བལ་ཡུལ་ས་གནས་གཞོན་ནུའི་ལོ་རྒྱུས་ནང་བྲིས་ཡོད་རེད། ཁོ་རང་གི་ལས་བསྡོམས་ནང་། ཁོས་ང་གྲོགས་པོ་ལ་མ་ཟེར། དངོས་གནས་བྱས་ན་ཁྱོད་གཏུག་བྱས་རེད་བ། རྩ་མེད་བཟོས་བྱས་དེ་བཞག་དགོས་ཀྱི་རེད་ཤག་ཟེར། ཡིན་ན་དེ་རིང་མ་ཡིན་དགོས་ཡིན་ཟེར། སང་ཉིན་ནས་ཤོག་ཨ་ཟེར། དེ་བལ་ཡུལ་མཆོད་རྟེན་གཡས་གཡོན་ཚང་མ་ཁོའི་མིང་ཡིན་ཟེར། རེད། ཡིན་རྒྱུ་བལ་ཡུལ་གཞུང་ཁོ་རང་ཁོ་ཚོའི་རྒྱབ་ལ་ཡོད། དེ་ལ་ལགས་སོ། ངས་དེ་ངས་སྤྱི་ཚོགས་ནང་ལ་དོལ་རྒྱལ་གྱི་དེ་ལ་ལག་པ་འཆང་ས་ཅིག་ཡོད་རེད་ད། དོལ་རྒྱལ་དེ་ལ་ང་ཚོ་གཅིག་བྱེད་དགོས་ཀྱི་འདུག་ད། ལབ་དགོས་དེ་འགའ་ཤས་ཀྱིས་ཁོ་ཁ་བདེ་པོ་ཞིག་གོ་ལ་ད་དེ་གསུང་གི་ཡོད་ན་མེད་ན་རོ། སོ་སོའི་འདས་པའི་ཉམས་མྱོང་གིས་བྱས་པ་བརྟེན་ནས་མ་འོངས་པ་ལམ་ཁ་ཡོད་རེད་བསམ་ཡོད་རོ། ད་རང་བཙན་དབུ་མའི་གནས་ཚུལ་འདུག་རོ། རང་བཙན་དབུ་མའི་གནས་ཚུལ་མང་པོ་གསན་ཡོད་རོ། ནིའུ་ཡོག་གི་གནས་ཚུལ་ཚང་མ་གསན་དགོས་རོ། དེ་ཚོ་ངས་མང་པོ་ཞིག་དེ་ཚོ་གནས་ཚུལ་ཞེ་པོ་ཛ་དྲག་པོ་གས་མ་ཁ་སང་ཁ་སང་ཞུས་ཟེར་བ་ཁ་སང་དགོང་དག་དེ་བ་འགའ་ཤས་ཡང་མང་པོ་ཞིག་བཏང་ཤག་གསུང་ངེས་རེད་འདུག་བྱས་ཙང་གནད་དོན་གང་ཅིའི་ཐོག་ལ་ཡིན་རུང་དཀའ་ངལ་སེལ་ཡོད་དེ་ངས་ད་ཅིག་ལྷག་པར་དུ་ད་ང་ཚོ་འདས་པའི་ལོ་འགའ་ཤས་ནང་ལ་རྒྱལ་བ་རིན་པོ་ཆེ་དེ་དགོངས་པ་ཐུགས་རྒྱལ་དེ་ཚོ་ལས་ཏན་ཏན་ད་གཙོ་ཆེ་ཤོས་ནི་བཀའ་ཤག་རེད། དེའི་སྲིད་སྐྱོང་རེད། ད་ག་ནང་བཞིན་སྤྱི་འཐུས་ཅིག་ཡིན་པའི་ཐོག་ནས་འགན་བཞེས་ཀྱི་ཡོད་པ་དེ་དངོས་ཡོད་གནས་ཚུལ་རེད། དངོས་ཡོད་གནས་ཚུལ་དེ་གས་དེ་ད་དེ་ཚོའི་ཐོག་ལ་ཡང་སོ་སོས་ག་ལ་གང་འཚམ་བྱེད་ཐུབ་ཀྱི་ཡོད་ལ། ཨ་ནི་ཅིག་མ་འོངས་པ་སྤྱི་འཐུས་རེ་ཆགས་པ་ཡིན་ན་སྤྱི་འཐུས་འགན་གཙོ་བོ་དེ་གཙོ་བོ་ཁྲིམས་བཟོ་ལྷན་ཚོགས་རེད། ཨ་ནི་བཀའ་ཤག་སུ་ཕེབས་ཀྱི་ཡོད་ན་སྲིད་སྐྱོང་སུ་ཕེབས་ཀྱི་ཡོད་ན་དབུ་འོག་གི་དཔུང་སྡེ་100%་རེད་བ། སྲིད་ཇུས་འདི་གས་དེ་ལམ་ལྷོང་འགྲོ་ཡ་རྒྱབ་སྐྱོར་ཞུ་དགོས་རེད། དེ་ལས་གལ་ཆེ་བ་ཅིག་ཨ་ནི་འཛིན་སྐྱོང་གི་ལོ་ནོར་སྟོན་ཡ་དེ་སྐྱོན་སྟོན་ཡ་དེ། མི་མང་མཉམ་ཞུགས་ང་འདྲ་བོ་ཅིག་ཡིན་ན་རོ། གཞོན་ནུ་ལྷན་ཚོགས་ཀྱི་ལས་འགུལ་བྱས་པའི་བརྒྱུད་རིམ་ནང་ལོགས་ལ་རྒྱལ་ཁབ་དང་མི་རིགས་ཕན་ཐོགས་ཡོད་ན་མི་མང་གིས་བཀའ་བཀྱོན་ཟེར་ཐུབ་ངེས་དེ་ཡིན། ཟེར་དགོས་ངེས་དེ་ཡིན། རྒྱལ་ཁབ་དང་མི་རིགས་བྱུང་ན་མི་མང་གིས་ཉེས་རྡུང་བཏང་མྱོང་ཟེར་མྱོང་། འདི་གས་འདི་མགོ་མ་ཚོས་པ་འགའ་ཤས་ཡོང་གི་རེད། འགའ་ཤས་ཀྱིས་རྐང་བཙུགས་ནས་བྱེད་མཁན་ཡོད་རེད། ཡིན་ནའི་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་རེད་བ། སུ་མོ་སུ་ཡིན་ནའི་རེད་བ། བླ་ཆེན་ཡིན་ནའི་རེད། མི་ཆེན་ཡིན་ནའི་རེད། མཛུབ་གུ་བཙུགས་དགོས་ངེས་ཅིག་ཡིན། ཁ་གཏད་བཅག་དགོས་ངེས་ཅིག་ཡིན། བྱས་ཙང་མ་འོངས་པ་ལ་སོ་སོའི་ངོས་ནས་ལྷག་བསམ་རྣམ་དག་ཞུ་གི་རྣམ་ཚོ་འདི་ཞུ་ཡས་ཅིག་བཅར་བ་ཡིན། ད་ད་རིང་འདི་ག་ཚོད་མཚམས་འཇོག་ཞུ་གི་ཡིན། ཨ་ནི་རྣམ་པ་ཚོས་ཅིག་ག་སོ་རེད། དོགས་འདྲི་ར་བོ་དྲི་བ་རེ་གནང་ཡས་ཅིག་བྱས་ན་ཡོད་སྲིད་ཀྱི་རེད། ཡོད་པ་ཡིན་ན་ངས་གང་ཡོང་ཡོང་ཅིག་ལན་ཞུ་གི་ཡིན་ཞུ་ཡིན། ཐུགས་རྗེ་ཆེ། དྲི་བ་ཁྱོན་ནས་མེད་ན་ང་ཧིན་དི་བཤད་སྟངས་དཔེ་མཁས་པོ་བ། ཨ་ནི་ཐོག་མ་དེ་བྱང་ཨ་རིའི་སྤྱི་འཐུས་ཀྱི་འོས་མི་སྐུ་ཞབས་གུ་རུ་སྐལ་བཟང་ཕུན་ཚོགས་ལགས་ས་གནས་བོ་སི་ཊོན་གྱི། ཞོར་ལ་ཕ་གིར་ཝིས་ཀོན་སིན་ལ་ཅིག་ཕྱིན་པ་ཡིན། ཨ་ནི་ཝིས་ཀོན་སིན་ལ་རྣམ་པ་ཚོ་བཀའ་མོལ་ཞུ་བ་ནང་བཞིན་ལྷོད་ལྷོད་ཞུས་པའི་སྐབས་ལ་ངས་འདིའི་སྐོར་ལ་ཞིབ་ཞིབ་ཕྲ་བ་ཅིག་ཞུས་ཡོད། ཕ་གིའི་ས་གནས་གཞོན་ནུའི་ཁོ་རང་ཚོའི་དགོངས་ཚུལ་ཞུ་ར་འདུག་ངས་ཁོང་ཚོ་ལ་ག་རེ་ཞུས་ཡིན་ཟེར་ན་ཁོང་ཚོས་དྲི་བ་བཏང་གནང་སོང་། ནིའུ་ཡོག་ལ། ཨ་ནི་ངས་དེ་གནས་ཚུལ་ཆུང་ཆུང་རེད་ཞུས་ཡིན། དེ་གནས་ཚུལ་ཆུང་ཆུང་། ཨ་ནི་ཁོ་རང་གིས་ཡང་བསྐྱར་དྲི་བ་བཏང་། གནས་ཚུལ་ཆེན་པོ་འདི་འདྲས་ཅིག་ལ་ཁྱེད་རང་གིས་གནས་ཚུལ་ཆུང་ཆུང་ག་རེ་བྱས་ལབ་ཀྱི་ཡོད་རེད། ཨེ་ངས་ལབ་ཡོད། གནས་ཚུལ་ཆེ་དང་ཆུང་ཟེར་མཁན་དེ། གནས་ཚུལ་འདི་སེལ་ཡས་ལམ་ཁ་ཡོད་མེད་རེད། ན་ཚ་ཆེ་དང་ཆུང་ཟེར་མཁན་དེ་ན་ཚ་སྨན་ཡོད་ན་ན་ཚ་ཆུང་ཆུང་རེད། ན་ཚ་ལ་སྨན་མེད་ན་ན་ཚ་ཆེན་པོ་རེད་ངས་ཞུས། ངས་འདི་ནིའུ་ཡོག་གི་འདི་བྱུང་རྐྱེན་འདི་གནས་ཚུལ་ཆུང་ཆུང་ཡིན་པ་ག་རེ་བྱས་ཞུ་དགོས་ལབ་ཡོད་ན། ནིའུ་ཡོག་གི་དཀའ་ངལ་འདི་དེ་ལས་ལྡབ་ཀྱིས་ཤུགས་ཆེ་བ་ཅིག་ང་གཞོན་ནུ་ཚོགས་གཙོ་དབུས་ཡིན་པའི་སྐབས་ལ་བྱུང་བ་རེད་མང་པོ། ངས་གནས་ཚུལ་གཅིག་ཞུ། ང་གཞོན་ནུའི་ཚོགས་གཙོ་ཆགས་པ་དང་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་ཆགས། ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་ཆགས་པ་དང་དང་པོ་སྐོར་བཀའ་བློན་ཁྲི་པ་མ་ཆགས་སྔོན་ནས་གསུངས་ཚར་རེད་གཞོན་ནུའི་ཚོགས་ཆེན་ལ། ཉི་མ་གཅིག་ང་བཀའ་བློན་ཁྲི་པ་ཆགས་ན། རང་བཙན་དང་དབུ་མ་ཟེར་མཁན་དེ་ཆུ་དང་འོ་མ་དབྱེ་བ་འབྱེད་ཀྱི་ཡིན་ད། དེ་དུས་ཁྱོད་ཚོ་ཐ་ལེ་ནང་ལ་ཕིག་ཕིག་འདྲ་བོ་བྱས་བསྡད་ཐུབ་ན་བསྡད་ཐུབ་པ་བྱེད་ཨ་ཞེ་རང་སོ་སོའི་བསྡད་ས་སོ་སོ། འདི་ང་ཚོས་ཧ་གོ་གི་ཡོད། རིན་པོ་ཆེ་བཀའ་བློན་ཁྲི་པ་བྱས་ན་འདི་དབྱེ་བ་འབྱེད་ཀྱི་ཡོད། ཏག་ཏག་རེད། རིན་པོ་ཆེ་ཕེབས་པ་དང་ལམ་སང་འདི་གསལ་བསྒྲགས་ཐོན། གསུམ་བཅུའི་དུས་དྲན་སྐབས་ལ་རང་ཐོན། འོ་ད་གསུམ་བཅུའི་དུས་དྲན་སྐབས་ལ་དབུ་མའི་ལམ་གྱི་སྲིད་བྱུས་གཞིར་བཟུང་འགྲོ་དགོས་ཡོད། དེ་ལ་དགོད་བྲ་ལ་སོགས་པ། གཞིས་ཆགས་རྒྱ་བལ་འབྲུག་གསུམ་ཚང་མ་རྦད། གང་ཟེར་ན་རྒྱ་བལ་འབྲུག་གསུམ་ལ་གསུམ་བཅུའི་དུས་དྲན་གཞོན་ནུས་གོ་སྒྲིག་བྱེད་དགོས་རེད། ད་ག་འདྲ་བྱེད་དགོས་རེད། ད་དཀོན་མཆོག་གསུམ་མཛད་སྒོ་ལ་མ་ཡོང་ཟེར་གི་འགྲོ་དགོས་རེད། དཀོན་མཆོག་དཔེ་ས་དཔེ་ཧ་ལམ་ས་གནས་འགའ་ཤས་ལ་ད་ཡག་པའི་ཅིག་ཅིག་ག་ཚོད་རེད་ཁ་གཏད་རེ་བ་བྱ་གི་ཡིན་རུང་། ང་གཞོན་ནུའི་ཚོགས་གཙོ་རེད་བ་དེ་དུས། ངས་མར་ས་གནས་ཚང་མ་ལ་ག་རེ་ལམ་སྟོན་སྤྲད་ཡོད་ཟེར་ན། པཱ་ལགས་མགོ་མཇུག་ཡོད་རེད། བཙན་བྱོལ་སྤྱི་ཚོགས་ལ་མགོ་མཇུག་ཡོད་རེད། མགོ་མཇུག་དེ་མི་ཡ་གའི་བཀའ་བློན་ཁྲི་པ་དེ་མགོ་དེ་རེད། ང་ཚོ་ང་རང་ཚོ་ལ་བཀའ་བློན་ཁྲི་པས་ག་རེ་གསུང་གི་ཡོད་པ་འདི་བཙན་བྱོལ་བོད་མིའི་སྒྲིག་འཛུགས་གཏན་ལ་ཕབ་པའི་སྲིད་བྱུས་རེད། ཁྱེད་ཚོ་སེམས་ཁྲལ་བྱ་དགོས་མ་རེད། མ་ཡོང་གསུང་གི་ན་མ་ཕེབས། རྩ་བ་ཉིད་ནས་འགལ་ཟླ་གནང་ཡ་ཡོད་མ་རེད། ཡིན་ནའི། གསུམ་བཅུའི་དུས་དྲན་ལ་ཡིན་གཅིག་མིན་གཅིག་སྐད་རྒྱག་དགོས་མ་རེད་ད། ཁྱེད་རང་ཚོ་བགྲོ་གླེང་ཚོགས་མཁན་དེ་ག་རེད། གཞོན་ནུ་གཅིག་ཚུགས། བུད་མེད་གཅིག་ཚུགས། གཞོན་ནུ་ལྷག་པར་དུ་གཞོན་ནུ། ག་རེ་གནང་ནའི་འགྲིག་གི་རེད་བ་ཉི་མ་གཅིག་ལ། གང་ལྟར་ག་རེ་ཡིན་ནའི་མིན་ནའི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་བཀའ་བཏང་པ་དེ་གཞིས་ཆགས་ལ་བཏང་པ་ད་ག་རང་ལ་ངོས་ལེན་གནང་རྗེས་སོ་སོས་གནང་བའི་སེམས་ཁྲལ་བྱ་དགོས་མ་རེད། གནས་ཚུལ་གཅིག་གནས་ཚུལ་རྙོག་དྲ་ཅི་ཡང་ཡོང་མ་རེད། གནས་ཚུལ་གཅིག་གནས་ཚུལ་གཉིས་པ་དེ། དེ་འདྲ་ཡིན་ན་གཞོན་ནུ་ལྷན་ཚོགས་དབུས་རང་གིས་ཨ་ནི་གསུམ་བཅུའི་དུས་དྲན་སྲུང་བརྩི་ཞུ་དགོས་ཁྱེད་རང་ཚོ། འདོད་པ་ཁེངས་ཀྱི་མི་འདུག་ན་འདོད་པ་ཁེངས་བཞིན་པ་ཅིག་ཨ་ནི་ས་གནས་ཡོད་པ་དེ་གས་ཁྱེད་རང་ལྡི་ལི་ལ་ཤོག་ང་ཚོ་དབུས། ཕྱི་ལོ་2001ནས་རེད་བ། ཕྱི་ལོ་2000ཕལ་ཆེར་ང་2006་7་8བར་རེད་བ། རྒྱ་གར་རྒྱལ་ས་ལྡི་ལི་ལ་གསུམ་བཅུའི་དུས་དྲན་ལ་ངོ་རྒོལ་གཉིས་ཡོད། གཞོན་ནུ་ལྷན་ཚོགས་ཀྱི་གཅིག་དང་མན་ཇུ་ཊི་ལ་གཅིག་ཡིན་ནའི་རྣམ་པ་ཚོ་ཁྱོན་ནས་གསན་མ་སོང་། ཉིན་གཉིས་རྒྱབ་ལས་རྒྱག་གི་འདུག་ངོ་རྒོལ། གཞོན་ནུ་ལྷན་ཚོགས་ཀྱི་བྱེད་སྟངས་ཁོ་རང་ཁག་གཅིག་རེད། ང་ཚོས་རྒྱ་མིའི་གཞུང་ཚབ་ནང་ལ་མཆོང་གི་ཡོད་ནའི་རེད། འོ་ད་ག་རེ་བྱེད་ཀྱི་ཡོད་ནའི་རེད། དུས་ཚོད་དེ་ཡང་ཁག་ཁག་རེད། ས་ཆ་དེ་ཡང་ཁག་ཁག་རེད། གཏམ་བཤད་དེ་ཡང་ཁག་ཁག་རེད། བགྲོ་གླེང་དེ་ཡང་ཁག་ཁག་རེད། མན་ཇུ་ཊི་ལ་གནང་ཡིན་ན་མན་ཇུ་ཊི་ལ་གནང་འགྲོ་གི་རེད། འབོད་སྒྲ་དེ་ཡང་ཁག་ཁག་རེད། ས་གནས་དེ་ཡང་ཁག་ཁག་རེད། བྱེད་སྟངས་དེ་ཡང་ཁག་ཁག་རེད། དོན་དག་ཚང་མ་འགྲུབ་ཀྱི་ཡོད་རེད། འཛམ་བུ་གླིང་ལ་འགྲུབ་ཀྱི་ཡོད་རེད། དབུ་མ་དང་རང་རྙོག་དྲ་ཡོད་མ་རེད་བ། འདི་འདྲས་བྱས་མ་འདི་འདྲས་འདི་ནིའུ་ཡོག་གི་འདི། ཕྱོགས་གཅིག་ནས་འདི་འདྲས་ཀྱི་རེད་བ། གསལ་ཁ་མེད་པ། ངས་ག་དུས་ཡིན་ངས་ཁ་སང་ཅིག་ལབ་ཡོད། མང་པོ་ཞིག་ལབ་ཡོད། སྐད་ཆ་དྲང་པོ་བཤད་འོ། སྐད་ཆ་དྲང་པོ་བཤད་འོ། ང་གཞོན་ནུ་ལྷན་ཚོགས་ཀྱི་ཕར་རྒན་ཅིག་རེད། ངས་ལབ་ཡོད། གནས་ཚུལ་རྙོག་དྲ་བལྟས་པ་ཡིན་ན། དབུ་མ་དང་རང་བཙན་གྱི་གནས་ཚུལ་རྙོག་དྲ་བལྟས་པ་ཡིན་ན་རེད། རྙོག་དྲ་མང་ཆེ་བཟོ་མཁན་དེ་རང་བཙན་གྱི་ཕྱོགས་ནས་བྱུང་ཡོད་རེད་ད། བྱུང་སྟངས་དེ། ལྷག་པར་དུ་ཉེ་བའི་ཆར་ལ་ཡ་དེ་རང་བཙན་རྙོག་དྲ་ཞེ་པོ་ཡོང་མཁན་དེ་ག་ནས་ཡོང་ཟེར་ན། བོད་ཀྱི་གཞོན་ནུ་ལྷན་ཚོགས་ཟེར་མཁན་དེ་མར་ཉམས་ཆག་ཞེ་པོ་ཕྱིན། ཨ་ནི་རང་བཙན་ལབ་མཁན་དེ་གས་དེ་ད། ངས་ལབ་ནའི་འགྲིག་གི་ཡོད་པ། ཁོས་ལབ་ནའི་འགྲིག་གི་ཡོད་པ། ངས་ལབ་ནའི་འགྲིག་ཁོས་ལབ་ནའི་འགྲིག་ཡིན་དུས་ཙམ་པ་ཨ་ནི་ཐེ་ཆུང་བུ་ཆུང་བྱས་ནས་ཨ་ནི་སྤྱི་ཚོགས་ནང་ལ་བ་ད། ནི་འདི་ཆགས་པ་རེད། ང་གཞོན་ནུ་ལྷན་ཚོགས་ཚོགས་གཙོ་ཡིན་པའི་བརྒྱུད་རིམ་ནང་ལ་ཡ་བཙན་བྱོལ་སྤྱི་ཚོགས་ཀྱི་རང་བཙན་ཟེར་མཁན་དེ་སྤྱིར་བཏང་གཞོན་ནུ་ལྷན་ཚོགས་ལ་དག་པ་ད་མ་རེད་དེ། རང་བཙན་རྩོད་ཡ་སྒོ་ར་དེ་གཞོན་ནུས་ཁྲིད་འགྲོ་བ་ད། གང་བྱུང་མང་བྱུང་བ་ར་བུ་རེ་ཐོན་ས་ཡོད་མ་རེད་ད། ཐོན་པ་ཡིན་ན་ཁོ་ཁེར་རྐྱང་རོ་ཐོན་འགྲོ་བ་མ་གཏོགས། འདི་ཉམས་ཆག་དེ་གཞོན་ནུ་ལྷན་ཚོགས་རང་བཞིན་གྱིས་ཕྱིན་མ་གཏོགས་ཉམས་ཆག་བཏང་བ་རེད། བཏང་མཁན་སུས་བཏང་བ་རེད་ཟེར། འོ་ད་འདི་འདྲས་ངས་རྒྱུན་དུ་ནས་བཤད་དེ། རང་བཙན་བག་ལ་ཕུད་ཅིག་རང་བཙན་ཡིན་མདོག་མདོག་ར་བྱས། ཨ་ནི་ཡར་དཀྲུག་མར་དཀྲུག་ཕར་དཀྲུག་རང་བཙན་ལབ་ཡོང་དུས་ཙམ་པ་དབྱེ་བ་ཕྱེ་ཁག་པོ་འདུག་བ། ངས་གཏམ་བཤད་འགའ་ཤས་ནང་ལ་ད་ག་རང་བཤད་ཡོད། སྔོན་མ་རེད་བ། ཐེ་ཝན་ཕོག་སད་ལབ་ན་ད་ཁྱོད་ནས་ད་སྤྱི་ཚོགས་དཀྲུག་མཁན་རྒྱུད་ལ་མེད་ལ་དེ་བརྩི་དགོས་རེད། ད་ཐེ་ཝན་ཕོག་སད་ལབ་དུས་ཙམ་པ་ད་ཁྱོད་ནས་ཏིས་དབྱེ་བ་ཕྱེ་ལས་སླ་པོ་རེད་ཤག་ཕ་གི་ཐེ་ཝན་ཕོག་སད། འདི་ཐེ་ཝན་ཕོག་ཐེ་ཝན་ཕོག་མ་སང་ངེ་ཙམ་གཅིག་པ། དེ་ནས་ག་ཙམ་བྱས་ནས་མ་ཡིན་ན་ཙམ་པ་ད་དེང་སང་པའི་དོལ་རྒྱལ། དོལ་རྒྱལ་བསྟེན་དུས་དོལ་རྒྱལ་བསྟེན་མཁན་འདི་རེད། མ་བསྟེན་མཁན་འདི་རེད། དབྱེ་བ་ཕྱེ་ལས་སླ་པོ་འདུག་བ། རང་བཙན་ལབ་རེད་བ། དཔེ་དབྱེ་བ་ཕྱེ་ཁག་པོ་རེད། རང་བཙན་ལབ་དུས་ཙམ་པ་ཁོ་ ཁོ་ལྟ་བ་མ་མཐུན་རེད་མ་གཏོགས་རྒྱལ་ཁབ་མི་རིགས་ཤ་ཚ་ཡོད་མཁན་ཅིག་རེད་ལབ་པ་ད། བྱས་ཙང་དེ་ལ་ལྟོས་ཙམ་པ་ཁྱོན་ནས་དབྱེ་བ་བཅད་མ་ཐུབ། དབྱེ་བ་བཅད་མ་ཐུབ་ན་དཀྲུག་དང་མ་དཀྲུག་དཀྲུག་ཡོང་ནས་བཙན་བྱོལ་སྤྱི་ཚོགས་དབྱེ་བ་བཅད་ཁག་པོ་ཅིག་དེ་ནས་དངོས་ཡོད་བྱུང་སྟངས་འདི་རེད། བྱས་ཙང་དཔེར་ན་དེ་འདྲའི་ཡོང་གི་རེད་པས་ཟེར་ན་མ་འོངས་པ་གི་དངོས་གནས་བྱས་ན་སྔས་མ་གི་ག་ས་བྱུང་རྐྱེན་དེ་དཔེ་ག་སོ་རེད། ཐབས་སྐྱོ་པོ་ཅིག་ཐོག་ནས་བྱུང་བ་རེད། ངས་ང་སྤྱི་འཐུས་ཆགས་ད་ཡོད་མ་རེད་བ། དེ་ལ་སྤྱི་འཐུས་མ་རེད་བ། ཡིན་ནའི་ང་མ་གིར་ལ་དེ་ཝ་ཤིང་ཊོན་ལ་བགྲོ་གླེང་འགྲོ་བའི་སྐབས་ལ་སྐུ་ངོ་སྐལ་རྡོར་ལ་མཇལ། སྐུ་ངོ་སྐལ་རྡོར་ལ་ངས་ཞུས་པ་ཡིན། སྐུ་ངོ་ངས་བགྲོ་གླེང་སྐབས་ལ་ཡ་སྲིད་སྐྱོང་ལ་ངས་སྐྱོན་བརྗོད་མང་པོ་བྱེད་ཀྱི་ཡོད་རེད་ད། ཡིན་ན་སྐུ་ངོ་འདི་འདྲས་ང་སྒེར་གྱི་དང་པོ་འདི་འདྲས་གས་མ་རེད་ད། ང་རང་མི་འདི་འདྲས་ཅིག་རེད། རེད་བ། ང་རའི་དཔོན་པོ་ལ་ང་རས་སྐྱོན་མ་བཙུགས་སུ་ལ་བཙུགས་དགོས་རེད་ཟེར་བ། ཡིན་ནའི་རེད་བ། སྐུ་ངོ་གི་ལས་དོན་གནང་སྟངས་མང་པོ་ཅིག་ལ་ངས་ཐུགས་ཕན་གསོས་ཐུབ་པས། གསུམ་བཅུའི་དུས་དྲན་ད་ལོ་ནིའུ་ཡོག་ཏུ་ཡག་པོ་མ་བྱུང་ན་དཔེ་བསགས་ཀྱི་རེད་ད། སྤྱིར་བཏང་སྐུ་ངོ་གྲ་སྒྲིག་གནང་ཡོད་ཀྱི་རེད། དེ་ཅིག་རྒྱལ་ཁབ་ལ་ཡིད་ཆེས་ཡོད། ཡིན་ནའི་སྐུ་ངོ། ངས་འདིའི་འདྲ་བོ་འདི་འདྲ་མང་པོ་མི་ཚེ་ནང་བྱས་ཚར་བ་ཡིན། འདི་དཀའ་ངལ་ཁག་པོ་གང་ཡང་མ་རེད། ཡིན་ནའི་ངས་ཐུགས་ཕན་གསོ་གི་ཡོད་ན། ང་ལ་འབྲེལ་བ་གནང་རོགས་གནང་། ངས་ཏན་ཏན་གྱི་ཐུགས་ཕན་གསོ་བ་ཞུ་ཡས། ངས་སྐུ་ངོ་ཅིག་ཞུས་པ་ཡིན། གཅིག་དེ་རེད། གཉིས་པ་དེ་ཁ་སང་ང་ཕ་གིར་ནིའུ་ཡོག་གི་ས་གནས་ཀྱི་སྤྱི་མཐུན་ཚོགས་པའི་ཚོགས་གཙོ་བྱས་སོང་། ཚོགས་གཙོ་ལ་ངས་ཡང་བསྐྱར་ད་ག་ཞུས་པ་ཡིན། ཚོགས་གཙོ། ད་ཡང་བསྐྱར་ཅིག་ལས་ན། ཅིག་འཛམ་བུ་གླིང་གི་བཤད་སྲོལ་ལ་ཡོད་རེད་ད་ཟེར་བ། མི་རྒྱུས་མེད་མཁན་ཅིག་གིས་འགྲམ་པ་གཡས་པ་ལ་ཐེངས་མ་གཅིག་གཞུས་ན་ཁོ་ནོར་འཁྲུལ་ཡིན་སྲིད་ཀྱི་རེད། ཐེངས་མ་གཉིས་གཞུས་ན་ནོར་འཁྲུལ་མ་རེད་ད་རྐང་བཙུགས་ནས་གཞུས་ཡོད། བྱས་ཙང་ན་ནིང་འདི་ད་ནོར་འཁྲུལ་ཡིན་པ་བྱེད་ཤོག་ཟེར། ཚང་མས་ནོར་འཁྲུལ་ཡིན་པ་བྱེད་ཡོད། ད་ལོ་ཡང་བསྐྱར་བྱུང་ན་ནོར་འཁྲུལ་མ་རེད་ད་ཁྱེད་རང་ཚོར་བྱས་ཟེར་གྱི་རེད་ད། གྲ་སྒྲིག་ཡོད་པས་ག་འདྲས་ཡིན་པས་བཀའ་འདྲི་ཞུས་ཡིན། འགན་འཁྱེར་ཐུབ་མཁན་ཅིག་ཡིན། བྱས་ཙང་ཅིག་རེད་བ། ད་ལྟ་གྲ་སྒྲིག་ཡོད་པས་ཟེར་བ་ཞིག་འདུག་རེད་བ་ད། བྱས་ནས་ངས་ཁྱེད་རང་དྲི་བ་གཞི་བཟུང་གི་རེད་བ། དེ་ཚོ་དངོས་གནས་བྱས་ན་མ་ཡོང་བ་ཡིན་རོགས་ཅིག་རེད། ད་ཡིན་ནའི་གསལ་ཁ་མེད་བསྡད་པ་ཅིག་ག་རེ་ཟེར་ན། གསལ་ཁ་མེད་བསྡད་པ་ཅིག་ག་རེ་ཟེར་ན། དངོས་གནས་བྱས་ན་དེ་གོ་སྒྲིག་སུས་ཞུ་གི་ཡོད་རེད་གསལ་པོ་ཞུ་དགོས་རེད་བ། དཔེར་ན་ཁྱེད་རང་འདས་ཟིན་ན་ལ་ཝིས་ཀོན་སིན་གྱི་དྲི་བ་དེ་ལ་ང་ལ་རེད་བ། སུའི་སྐྱོན་རེད་ཟེར། སྤྱི་མཐུན་ཚོགས་པ་ཡོད་རེད། ས་གནས་གཞོན་ནུ་ཡོད་རེད། SFT འདུག་དེ་མ་ཡིན་པ་རང་བཙན་ལངས་ཡས་འདུག་དབུ་མ་འདིར་འབོད་སྒྲ་དབུ་མ་འགྲོ་དགོས་ཡོད་ཟེར་མཁན་བཅས་འདུག་རང་བཙན་འགྲོ་དགོས་ཡོད་ཟེར་མཁན་བཅས་འདུག་ནོར་འཁྲུལ་སུ་རེད་ལབ་ཞུ་ས་མ་ངས་ལབ་ཡོད་རེད་བ། བརྒྱ་ཆ་100་འདི་རེད་འདི་མ་རེད་ང་ལབ་ཐུབ་ཀྱི་མི་འདུག་ངས་གནས་ཚུལ་ཆ་ཚང་ཧ་གོ་གི་ཡོད་མ་རེད། ཡིན་ནའི་འདུག་སེ་བལྟས་ངས་ཉམས་མྱོང་གི་ཐོག་ནས་བལྟས་པ་ཡིན་ན་འགྲོ་སྟངས་ཀྱི་ཐོག་ནས་བལྟས་པ་ཡིན་ན་ནོར་འཁྲུལ་སུ་ཡིན་མིན་ལས་སླ་པོ་རེད་ལབ་ཡིན། ག་འདྲས་རེད་ལབ་ཡིན་ན། ཕ་གི་སྐད་འབོད་བྱེད་སའི་ས་ཆ་འདི་བཀའ་འཁྲོལ་སུས་ཞུས་འདུག་ལེ། བཀའ་འཁྲོལ་སུས་ཞུས་ཡོད་ན་འདི་འགྲིག་པ་རེད་བ། བཀའ་འཁྲོལ་ཞུ་མཁན་འདི་དབུ་མའི་ལམ་གཅིག་གིས་ཞུས་ཡོད་ན་མི་ཁོ་གཞི་བཟུང་འགྲོ་བ་རེད་བ། རང་བཙན་འདི་ང་ཚོ་ས་ཆ་གཞན་པ་ཞིག་ལ་བྱས་ན་འགྲིག་རེད་བ། བཀའ་འཁྲོལ་ཞུ་མཁན་འདི་རང་བཙན་པ་ལ་གཅིག་གིས་བྱས་ཡོད་ན་རེད་བ། ཨ་ནི་ཁོ་རང་ཚོ་འགྲིག་རེད་བ། གཞན་པ་འདི་ནོར་རེད་བ། དེ་གཅིག་གི་ཡོད་ས་ལ་གཅིག་གིས་འཚང་ཁ་བརྒྱབ་ན་རྒྱབ་ལོགས་འདི་ནོར་རེད་བ། འདི་ལས་སླ་པོ་རེད་ལ། ནོར་འཁྲུལ་སུས་བཙལ་ཐུབ་ཀྱི་ཡོད་མེད། ཨོ་འདི་འདྲ་བོ་རེད། བྱས་ཙང་དེ་ཚོ་ངས་དངོས་གནས་བསམ་གྱི་ཡོད་ད། དེ་ཚོ་ད་རྐང་བཙུགས་ནས་བཟོས་ན་ནི་ག་རེ་ཡིན་ནའི་རྐང་བཙུགས་ནས་བཟོ་ས་འདུག་བ། ཡིན་ནའི་སྒང་ནས་མར་གོ་སྒྲིག་བྱེད་མཁན་ཁོ་ཅིག་བྱ་སྤོ་ནོན་གྱི་དེ་ཚོ་ཡོད་ན་དེ་དཀའ་ངལ་ཆེན་པོ་ཞིག་ཕལ་ཆེར་མ་འོངས་པ་དེ་འདྲ་ཡོང་གི་མ་རེད་བསམ་གྱི་ཡོད། དེ་བྱས་ཡིན། ཡང་ནི་ཞུ་ད། ཆགས་ཀྱི་བ་གཞོན་ནུ་ལྷན་ཚོགས་ལ་གཞོན་ནུའི་ནང་ལོགས་བསམ། འདི་གཞི་བཟུང་གིས་ང་ཕ་གིའི་དགེ་རྒན་ཞིག་ཏུ་བསམ་པ་ཁྱེད་རང་གསུངས་པ་གཞི་བཟུང་རེད། ད་དཀའ་ངལ་མང་པོ་ཡོད་པའི་ནང་ནས་ལོ་ཁྱེད་རང་གིས་དང་པོ་གསུངས་ཡས་དེ། དང་པོ་དེ་ག་རེ་ཟེར་ན་ང་ཚོའི་གཞོན་སྐྱེས་ཚོས་ད་ཤེས་འཇོན་གཉིས་ལྡན་རེད། འདབ་གཤོག་གཉིས་ལྡན། ངས་བདེ་སྐྱིད་ཞུས་ཚད་ཡིན་ལ། ང་ཚོ་བསྡད་ཡོད་པ་དེ་ཨ་རི་ལ་ཡོད་པ་དེ་གས་དེ་ཆུང་ཆུང་ཚོ་བ་ཕྲུ་གུ་ཆུང་བ་ཚོ། བྲིས་ཡས་ཀློག་ཡས་ཀྱི་སྐད་ཆ་ཚང་མའི་ནང་ལོགས་ནས་ཚང་མ་བརླག་ཁྱེར་གྱི་མེད་ན་གང་ལྟར་གལ་ཆེ་ཤོས་དེ་སྐད་ཆ་བཤད་ཡས་དང་གོ་ཡས་དེ་རེད། དེ་ང་ཚོ་ཤེས་ཡོན་ཤུགས་ཅིག་རྒྱག་དགོས། དེ་ཟེར་དུས་གཞན་པ་ཚོ་གཡུག་དགོས་གསུང་གི་ཡོད་མ་རེད། ད་ཡིན་ནའི་ཤུགས་རྒྱག་སྟངས་དེ་ལྟ་མང་ཆེ་གི་ཤུགས་རྒྱག་སྟངས་དེ་བྲིས་སྟངས་ལ་ཡོད་རེད། བྲིས་སྟངས་ལ་ཤུགས་ཆེ་ཤོས་བྱས་ད་འདི་ནས་བལྟས་ཚེ་ཀློག་སྟངས་ལ་བྱས། དངོས་གནས་བྱས་ན་སྐད་ཆ་བཤད་ཡས་དེ་གལ་ཆེ་ཤོས་བྱས། འདི་ནས་ཀློག་སྟངས་ལ་བྱས། འདི་ནས་བྲིས་སྟངས། བྲིས་རྩ་ནས་མ་ཤེས་པ་ཡིན་ནའི། ཟློས་གར་འདྲ་བོ་ཅིག་ཡིན་པ་ཡིན་ནའི་འཁྲབ་ཡས་དེ་ཏིས་ཉུང་རུ་བཏང་། གཞས་བཏང་ཡས་དེ་ཏིས་མང་རུ་བཏང་། གཞས་ཀྱི་དོན་དག་བསླབ་ཡས་དེ་ཤུགས་ཆེ་རུ་བཏང་། ཕྲུ་གུ་སློབ་གྲྭ་ནས་ཐོན་ནས་ཀོ་ལེཇ་འགྲོ་དུས་ཙམ་པ་ལབ་ཀྱི་རེད་བ། མཐོ་རིམ་སློབ་གྲྭ་ལ། ཁྱོད་བོད་པ་ཡིན་པས་ག་རེ་བསྟན་ཡས་ཡོད་ལབ་ན་རེད་བ། གཞས་བཏང་ཡས་མེད་ཁྱོད་ཀྱིས་འཁྲབ་ན་ད་མི་གད་མོ་ཤོར་གྱི་རེད་བ། དེ་ལས་བོད་གཞས་ཅིག་བཏང་ཡས་ཡོད་ན་ཡག་པོ་འདུག་བ། རོལ་ཆ་དེ་བས་ཡག་པོ་འདུག་བ། ཡིན་ན་ཁག་པོ་འདུག་བ། ད་ལ་སོགས་པའི་ཨ་རི་ན་ཡོད་པ་འདི་གས་དེ་རེད་བ། ཨ་རི་ན་ལ་ཡོད་པ་འདི་གས་དེ་ཕྲུ་གུ་ཆུང་ཆུང་འདི་ཚོ་ལ་རེད་བ། སྐད་ཆ་བཤད་དང་གོ་ཡས་དཔེ་མ་སྲིད་གལ་ཆེན་པོ། ད་འདི་ང་རང་ཚོ་དགེ་རྒན་ང་རང་ཁྱེད་རང་དགེ་རྒན་ང་དགེ་རྒན་རེད་བ། ངའི་ཕ་མ་ཚོ་ལབ་ཀྱི་ཡོད། ང་ཚོ་ལ་བརྒྱ་ཆ་5་མིན་ཞེས་པ་མ་རེད་ད། རྒན་བརྒྱ་ཆ་95་ཁྱེད་རང་ཚོ་ཕ་མ་རེད་ད། ནང་ལ་ཞོགས་ཀས་ལངས་པ་ནས་དགོང་དག་མ་ཉལ་བར་དུ་ཁྱོད་ཚོའི་ལག་པར་ཡོད་རེད་བ། ནང་ལ་བོད་སྐད་རྒྱབ་ཡས་དུས་ཚོད་བཏང་ཡས། སྤུ་གུ་ཆུང་ཆུང་ཡོད་དུས་ཙམ་པ་ཕ་མ་གཉིས་ཡོད་ན་གཅིག་ལས་ཀ་གང་ཅིར་འགྲོ་བར་མ་འགྲོ་ན་འགྲིག་ཕ་མ་གཅིག་ལས་ཀ་ཕ་མ་གཅིག་སྤུ་གུ་བལྟས་ན་འགྲིག་རེད་བ། མི་ཚེ་བཀག་པ་མ་རེད་བ། ལོ་འཛིན་གྲྭ་ལྔ་པ་དྲུག་པ་བར་བལྟས་ན་འགྲིག་འདུག་བ། དེ་ན་ང་ཚོས་ཨེ་འདྲས་བྱས་ནས་ཡོང་རེད་བ། ངས་དེ་གིན་ཞུས་པ་ནི་ང་ཚོའི་སྤུ་གུ་ཁྲིད་ནས་རེད་བ། བཟོ་གྲྭ་སྒོ་བརྒྱབ། ཨིན་ཇིའི་སློབ་གྲྭ་འཐེན། བུ་གསོ་ཁང་ལ་ཁྲིད། བུ་གསོ་ཁང་ལ་སོ་སོའི་མཉམ་པོ་བཞག་གཞོན་ནུའི་ཟབ་སྦྱོང་ལ་ཁྲིད། ལས་འགུལ་ལ་ཁྲིད། དེ་ནས་ཕ་མ་སྡེ་བ་ཕ་མ་གཉིས་མི་གཅིག་གིས་ལས་ཀ་ཡག་པོ་བྱས་ན་གཅིག་བསྡད་འདུག་ད་འདི་ཚོ་ཕ་མས་གནང་དགོས་ཡོད་རེད་བ། བརྒྱ་ཆ་95ཕ་མས་གནང་དགོས་རེད་མ་གཏོགས་རེད་བ། ཡོད་མ་རེད། ངས་ཕ་མ་ཚོ་ལབ་ཡོད། དགེ་རྒན་འགྲིག་མི་འདུག་མ་ལབ་སྔོན་ལ་ཁྱོད་ཚོའི་95ཚང་འདུག་མེད་ད་ཨ། དེ་མ་ན་ལམ་འོག་ད་ལབ་ཡོད། རེད་བ། ད་གནས་ཚུལ་གཅིག་རེད་བ། གནས་ཚུལ་གཉིས་དེ་ཁྱེད་རང་དེ་གསུང་ཡས་དེ་དཔེ་ཁྱེད་ཚོས་ད་ལྟ་ང་ཚོ་ད་དོན་ཐོག་འདི་ཡར་གོམ་པ་སྔོན་ལ་རྒྱག་པ་དང་དོན་ཐོག་འདི་ལས་ལྷག་ག་རྒྱབ་ན་ངས་དེ་གིན་ཞུ་ཡས་དེ་རེད། རྒྱ་གར་བལ་ཡུལ་འབྲུག་ནང་ཡོད་པའི་གཞི་རིམ་སློབ་གྲྭ་ཞིག་འདུག་བ། འཛིན་གྲྭ་བཞི་པ་བར་དུ། ད་འདི་བོད་ཡིག་དཔེ་བརྟན་པོ་བཟོ། ཀློག་ཤེས་མཁན། བྲིས་ཤེས་མཁན། ཕ་ག་བཟོ་ཐུབ་རེད། བཟོ་ཐུབ་རེད་བ། དེ་འདྲའི་གི་སྤུ་གུ་འཛིན་གྲྭ་བཞི་པ་ལྔ་པ་དེ་ཐོན་ནས་སློབ་གྲྭ་བྱས་ན་གཞི་རྩ་ཨོ་ཟེར་བ་ཞིག་རེད། བྱས་ཙང་ངས་འདི་ལས་ལྷག་ག་མ་ག་ཡོང་རྒྱུ་དེ་ངས་མ་རེད་ཞུ་གི་ཡོད། ད་འདི་ལས་གལ་ཆེ་དེ་ཁྱེད་རང་ད་སྤུ་གུ་ཚོ་ཡར་སླེབས་ཀྱི་རེད་བ། འཛིན་གྲྭ་བརྒྱད་པ་དགུ་པ་10པ་ཁྱེད་རང་ད་དབྱེ་བ་ཕྱེ་གི་འདུག་བ། སོང་ཙང་སྲིད་སྐྱོང་དང་སྤྱི་འཐུས་ཀྱི་བགྲོ་གླེང་བྱེད་སྟངས་ཅིག་ཡོད་རེད་བ། འདི་འོས་བསྡུ་ལས་ཁང་ལ་ཞུ་དགོས་ཀྱི་ཡོད་ན་ཡང་སྤྱི་འཐུས་གྲོས་ཚོགས་བརྒྱུད་ལམ་ལ་འགྲོ་དགོས་ན་གང་ལྟར་མ་འོངས་པ་ལ་སྲིད་སྐྱོང་ཅིག་ཡོད་རེད་བ། འདི་བརྒྱ་ཆ་100བགྲོ་གླེང་ཉུང་མཐའ་ལ་བགྲོ་གླེང་ལྔ་དགོས། བགྲོ་གླེང་ལྔ། འདི་ཡང་བཙན་བྱོལ་ནང་ལོགས་ལ་བགྲོ་གླེང་གསུམ། བྱང་ཨ་རིའི་ནང་བགྲོ་གླེང་གཉིས། བགྲོ་གླེང་གཉིས་འདི་ཡང་རེད་བ། དངོས་གནས་ཀྱི་ཆབ་སྲིད་ཀྱི་གནས་ཚད་མཐོ་པོའི་བགྲོ་གླེང་ཅིག་འདི་ད་ལྟའི་ཅིག་སྲིད་སྐྱོང་གི་བགྲོ་གླེང་མེད་དུས་དཔེ་བློ་ཕམ་པོ་འདུག་ཨང་ཚོ། ཨ་རི་གི་གང་ཅའི་བགྲོ་གླེང་འདུག་སྤྱི་འཐུས་བགྲོ་གླེང་དྲུག་ལྔ་རེ་དྲུག་རེ་བྱས་རེད། སྤྱི་འཐུས་ཡོད། སྤྱི་འཐུས་ལ་བགྲོ་གླེང་ལྔ་དྲུག་དགོས་མ་གཉིས་འགྲིག་རེད་བ། གཅིག་གིས་འགྲིག་རེད། ཡིན་ན་སྲིད་སྐྱོང་གི་བགྲོ་གླེང་འདི་དཔེ་མ་སྲིད་གལ་ཆེན་པོ་རེད། ད་ལྟ་ཡོང་གི་མི་འདུག་བ། འདི་ཁྲིམས་དང་སྒྲིག་གཞི་གཅིག་ཐོག་ནས་བཟོ་དགོས་རེད་བསམ་གྱི་འདུག་དེ་ཡང་སྤྱི་བཏང་ང་སྐྱོན་བརྗོད་མེད་ད། ད་བགྲོ་གླེང་ཡོད་གསུང་གི་འདུག་ད་ཅིག་མང་ཞུ་ཞུ་ན་ད་ཕྱི་དྲགས་རེད་བ། གཅིག་དེ་ནི་གཉིས་ཐད་ནས་ད་སྐུ་ངོ་སྲིད་སྐྱོང་དེ་བློ་བཟང་སེང་གེ་ལགས་ཀྱིས་གཅིག་བྱས་ན་བགྲོ་གླེང་གཅིག་ཨ་ནི་དམངས་གཙོ་ཚོགས་པའི་གནང་མདོག་ཁ་པོ་རེད་གསུང་གི་འདུག་བ། ཨོ་འདི་འདྲའི་འདྲ་བོ་ཅིག་བགྲོ་གླེང་སུས་བྱེད་ཀྱི་རེད་ཟེར་མཁན་སྲིད་སྐྱོང་གིས་མར་གསུང་ཡས་འདུག་ཅིག་ཡག་པོ་མི་འདུག་བ། བགྲོ་གླེང་འདི་རེད་བ། ཅིག་དངོས་གནས་རང་དབང་ལྡན་པའི་སྒྲིག་འཛུགས་ཅིག་དྲི་བ་དངོས་གནས་ཁུངས་དང་ལྡན་པ་ཡོད་བསྡད་མཁན་ཅིག་འདི་ཡི་ཉི་མ་15་15་20་20་ཞུ་ལ་བགྲོ་གླེང་ལྔ་ཙམ་ཅིག་ང་ཚོ་མང་ཚོགས་ལྟ་ཐུབ་ན་དངོས་གནས་ཀྱི་འདས་པའི་སྲིད་སྐྱོང་གི་ཕྱག་ལས་གནང་སྟངས་མ་འོངས་པ་གང་ཨ་ནི་གཞན་པ་ཚོ་ག་རེ་གསུང་ཡས་འདུག་འདི་ཚོ་ཁྲིམས་དང་སྒྲིག་གཞི་གཅིག་གི་འོག་ནས་བོད་རྒྱ་འབྲེལ་མོལ་ལ་ང་ཚོས་ཧ་གོ་དགོས་ཡས་དེ་རྒྱལ་བ་རིན་པོ་ཆེ་ཡི་མཛད་འཕྲིན་དེ་ཞེ་པོ་ཕེབས་དགོས་རེད། རྒྱལ་བ་རིན་པོ་ཆེ་མཛད་འཕྲིན་ཕེབས་པ་སུ་རྒྱལ་བ་རིན་པོ་ཆེ་མཛད་འཕྲིན་ཕེབས་པ་བྱས་ལ་བཀའ་ཤག་དང་སྤྱི་འཐུས་ཀྱིས་མཛད་འཕྲིན་ཕེབས་ཡས་ཀྱི་ཆ་རྐྱེན་བསྐྲུན་དགོས་རེད་བ། དཔེར་ན་རྒྱལ་བ་རིན་པོ་ཆེ་འཛམ་བུ་གླིང་ལ་ཕེབས་ཡས་དེ་དཔེར་ན་ང་ཚོ་དུས་འཁོར་དབང་ཆེན་གནང་ཡས་དེ་ཡིན་ནི་རེད་བ། དེ་རྒྱལ་བ་རིན་པོ་ཆེ་མཛད་འཕྲིན་རེད། རྒྱལ་བ་རིན་པོ་ཆེ་མཛད་འཕྲིན་ག་ཚོད་ཕེབས་པ་ཡིན་ན་རང་ང་ཚོས་སྒེར་གྱི་བྱས་པ་རེད། འདི་ཡང་འཛམ་བུ་གླིང་གི་གནོན་ཤུགས་སྤྲད་ནས་རྒྱ་མི་ནས་སྐད་ཆ་བཤད་ཡས་ཅིག་རེད་བ། དེ་ཕྱོགས་གཞན་པ་ཅིག་ནས་འཛམ་བུ་གླིང་ག་བ་ཡིན་ནའི་རེད། ཐབས་ཤེས་འདི་གཉིས་ནས་འགྲོ་བ་རེད་བ། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚོ་དཔེ་ཤུགས་ཆེན་པོ་དགོས་རེད། ད་དེང་སང་གཞོན་ནུ་ལྷན་ཚོགས་འདི་སོ་སོའི་དཀའ་ངལ་སེལ་མ་ཐུབ་ནས་ལྷག་རེད་འདུག་བ། ང་སྔོན་མ་གཞོན་ནུ་ལྷན་ཚོགས་ཚོགས་གཙོ་ཡིན་པའི་སྐབས་ད་སྤྲུལ་སྐུ་བསྟན་འཛིན་བདེ་ལེགས་གནད་དོན་འདི་རེད་བ། མཉམ་འབྲེལ་རྒྱལ་ཚོགས་ཀྱི་རང་འདི་མར་ཡོང་ནས་སྐད་ཆ་མ་བཤད་རང་བཞིན་ག་རེ་ཟེར། གཞུང་འབྲེལ་མ་ཡིན་པའི་ཁོ་རང་འབི་ཆག་རྒྱབ་ས་ཁ་ཁ་འཇོག་དཔེ་མ་སྲིད་ཤུགས་ཆེན་པོ་འབི་ཆག་རྒྱབ་བྱས། ཁོ་རང་རང་དབང་རེད་བ། འདི་གི་ལས་འགུལ་གཞུང་འབྲེལ་མ་ཡིན་པའི་གཡས་ནས་སྐོར་ཕར་ནས་སྐོར་འདི་གི་ཐབས་ལམ་བྱས་གཅིག་འདི་ད་ལྟ་ང་ཚོ་རེད་བ། ཕན་ཐོགས་ཤུགས་ཆེན་པོ་ལྟ་ན་རྒྱལ་བ་རིན་པོ་ཆེའི་སྐོར་དེ་བཤད་པ་ཅིག་ལས་སླ་པོ་ད་མ་རེད་དེ། ད་ལྟ་རྒྱལ་བ་རིན་པོ་ཆེ་གི་མཛད་འཕྲིན་འདི་ཁ་ཆེའི་རྒྱལ་ཁབ་ལ་ཕེབས་དགོས་དཔེ་གལ་ཆེན་པོ་རེད། དཔེ་མ་སྲིད་གལ། ཁ་སང་ང་སྔོན་མ་གཞོན་ནུ་ལྷན་ཚོགས་ཡིན་དུས་ཙམ་པ་ང་ཚོ་རྒྱལ་སྤྱིའི་གཞོན་ནུའི་འདི་ཡོད་རེད། སྤྱི་ཚོགས་གཞོན་ནུ་སོ་ཤི་ལིསི་ཀྱི་གཞོན་ནུ་ཅིག་ཡོད་རེད་བ། འདིའི་ཚོགས་མི་རེད། གཞོན་ནུ་ལྷན་ཚོགས། འདིའི་ཚོགས་འདུ་ཚོགས་དུས་ཙམ་པ་ཁ་ཆེ་དང་ཚང་མ་ང་ཚོ་ཡིན་རེད། བྱས་ཙང་བོད་པ་ལ་ཡང་ཁ་ཆེ་གི་ད་ལྟ་རྒྱབ་སྐྱོར་དཔེ་ཉུང་ཉུང་རེད། རྒྱབ་སྐྱོར། ཨ་ཧྥེ་རི་ཁའི་ཡུལ་དེ་ཉུང་ཉུང་ཞེ་དྲག་རེད། དེ་འདྲའི་གི་ས་གནས་ལ་ཕེབས་ཐུབ་ཡས་ཀྱི་དཔེ་མ་སྲིད་གལ་ཆེན་པོ་རེད། དེའི་མི་མང་གི་རྒྱབ་སྐྱོར་རག་ཡས་དེ་གས་དེ་ལས་སླ་པོ་ད་མ་རེད། རེད་བ། དཔེར་ན་ཤི་རི་ལང་ཀ་ལ་རྒྱལ་བ་རིན་པོ་ཆེ་ཕེབས་ཐུབ་ཞེ་དྲག་ཡོད་རེད། འབར་མ་ལ་ཕེབས་ཐུབ་ཞེ་དྲག་ཡོད་རེད། ཁོང་ཚོས་མགྲོན་ཤོག་ཞེ་དྲག་ཕུལ་ཡོད་རེད། ཡིན་ནའི་ཕེབས་ཐུབ་ཡོད་མ་རེད། ཡང་དེ་གནད་འགག་རྒྱུ་མཚན་དུ་དེ་འདྲའི་གི་རྒྱུ་མཚན་གྱི་གསང་ཐབས་དེ་དཔེ་མ་སྲིད་གལ་ཆེན་པོ་གཅིག་བྱས། རྒྱ་བོད་གཉིས། གཉིས་པ་དེ་རྒྱ་ནག་གི་འདི་ད་གི་གཞོན་སྐྱེས་ལ་སྐད་ཆ་བཤད་དེ་གལ་ཆེན་པོ་རེད། ད་འདི་ལས་གལ་ཆེ་ཆེར་ད་ང་རའི་ཉམས་མྱོང་ཡོད་རྒྱུ་ད། རྒྱ་མིའི་གཞུང་ཚབ་ཟུར་པ། རྒྱ་མིའི་གཞུང་ཚབ་ལ་དེང་སང་ང་ཚོས་ང་གཞོན་ནུ་ཡིན་པའི་སྐབས་ལ་ང་ཚོས་རྡོ་གཞུ་ཡས་དང་མཆོང་རྒྱག་རྒྱག་ཡས་དང་དུག་རིགས་གཉན་ཚད་བྱེད་ཡས་དེ་མིན་ཞིག་གཞན་པ་བསམ་གྱི་ཡོད་མ་རེད། དེང་སང་བསམ་བློ་གསར་པ་ཞིག་ག་བཏང་དགོས་ལ་ནོ། རྒྱ་མིའི་གཞུང་ཚབ་ལ་གཞོན་སྐྱེས་ཚོ་འབྲེལ་བ་བྱེད་དཔེ་གལ་ཆེན་པོ་རེད། དཔེ་མ་སྲིད་གལ་ཆེན་པོ། ང་གཞོན་ནུ་ཚོགས་གཙོ་ཡིན་པའི་སྐབས་ལ་ད་དེ་ལོ་བཞུགས་བཞུགས་འདུག་བ་རེད། ང་ཚོའི་རྒྱུན་ལས་ཚོགས་གཞོན་གཅིག་དེ་འདྲ་བའི་ལྡི་ལི་ལ་གཏན་འཇགས་བཞག་ཁོ་ལ་ལས་འགན་ག་རེ་སྤྲད་ཡོད་ཟེར་ན་ལྡི་ལི་ལ་གཞུང་འབྲེལ་མ་གཞུང་གི་འདི་ཚོ་ལ་འབྲེལ་བ་བྱེད། ལྷག་པར་དུ་རྒྱ་མིའི་གཞུང་ཚབ་ལ་ཡ། མི་རེ་རེ་བཞིན་དུ་རེད་བ། ཁོ་ཚོ་ལ་ང་ཞུ་མི་ཡིན་ན་བཏང་གི་མ་རེད། ཡིན་ན་ཁོ་ཚོ་ལོ་རྟག་པར་རེ་བཞིན་མཛད་སྒོ་མང་པོ་ཡོད་རེད། ག་རེ་འགྲེམས་སྟོན་གཅིག་འགྲེམས་སྟོན་གཉིས་ནི་རྒྱ་མིའི་འཁྲབ་སྟོན་འགྲེམས་སྟོན་ལ་ཕྱིན། རྒྱ་མིའི་གཞུང་ཚབ་ནང་དེང་སང་ལས་བྱེད་ག་འདྲས་ཡོད་ཟེར་ན་རེད་བ། རྒྱ་མིའི་གཞུང་ཚབ་ནང་ལ་ལས་བྱེད་30%མི་རྙིང་པ་རེད། སྔོན་མ་གི་མི་རྙིང་པ་དེ་ཚོ་སྐད་ཆ་བཤད་མ་བཤད་ཡོད་མ་རེད། 70%དེང་སང་ཤེས་ཡོན་ཡོད་མཁན་མི་རེད། གཞོན་སྐྱེས་རེད། ཕྱི་རྒྱལ་སློབ་སྦྱོང་བྱེད་རྒྱུ་རེད། དེ་ཚོའི་བསམ་བློའི་ནང་ལོགས་ལ་བོད་པའི་སྤྱི་ཚོགས་ནང་ལོགས་ལ་བསམ་བློ་ཏོག་ཙམ་དྲག་པ་ཡོད་རེད་ལབ་རྒྱུ་ཅིག་ཡིན་ན་ཡང་དངོས་སུ་ཐུག་དུས་རེད་བ། ཁོང་ཚོ་ཧང་སང་དགོས་རེད། ཁྱེད་ཚོ་ཨིན་ཇི་རང་རེད་མི་འདུག་བ། ཁྱེད་ཚོ་བསམ་བློ་གུ་ཡངས་པོ་འདུག་བ། བྱས་ཙང་རྒྱ་མིའི་གཞུང་ཚབ་ནང་ལོགས་ཀྱི་ལས་དེང་སང་མཉམ་འབྲེལ་རྒྱལ་ཚོགས་ཚོགས་འདུ་ལ་ཕྱིན་པ་ཡིན་ན་རེད་བ། རྒྱ་མི་ཁོ་རང་ཚོ་དབྱེ་བ་གཉིས་ཡོད་རེད། གཅིག་ཀླད་པ་མཁྲེགས་པོ་ཡོད་རེད། འདི་གའི་ཚེ་ང་ཚོ་རྒྱང་རིང་པོ་ནས་ཁོང་ཚོ་མིག་ལོག་ལྟ་གི་རེད། གཅིག་དེང་སང་གི་ཤེས་ཡོན་ཡོད་མཁན་དཔེ་མ་སྲིད་ཀྱི་སོ་ཕི་སི་ཊི་ཀེ་ཊེཌ། ཁོང་ཚོ་ང་ཚོའི་རྩར་ཡོང་ཡ་ཞེད་ཀྱི་རེད། ག་ཟེར་ན་ཁོང་ཚོ་ལ་མང་པོ་བླུགས་བཞག་ཡོད་རེད་བ། དེ་ཁ་བྲལ་བ་དེ་ག་ལྟ་བུ་སྤྲད་ཡོད་རེད། ཁོང་ཚོ་ལ་ཕར་ཕྱིན་སྐད་ཆ་བཤད་ཡག་པོ་བཤད་ན་རེད་བ། ཆུ་ཚོད་1་སྒུག་མ་བློ་ཁུག་གི་རེད། རེད་བ། བྱས་ཙང་རྒྱ་མི་དང་ང་ཚོ་འབྲེལ་བ་གཞུང་འབྲེལ་གཞུང་ཚབ་ནང་གི་མི་ཚོ་ད་གལ་ཆེན་པོ་རེད་བ། འདི་ཚོ་ད་ང་ཚོ་ཞེ་པོ་དང་པོ་བྱས་འདི་འདྲ་མ་རེད་ཤག་དྲང་པོ་བཤད་ན་འདིའི་ནང་ནས་གཞོན་སྐྱེས་ཚོ་ཞེ་དྲག་ལྐུགས་ཐུག་ལས་རེད་ཤག་ཁ་ལག་ཉོ་ཁོང་ཚོ་ཁ་ལག་སྐད་བཏང་གི་གཞུང་ལ་ད་ག་ལེ་ཁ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 ་བཏང་གི་རེད་བ། ལྷག་པར་དུ་ཁོང་ཚོའི་གི་གཞོན་སྐྱེས་ཚོ་ལ་ང་ཚོ་སྐད་ཆ་བྱེད་མཁན་དེ་གཞོན་སྐྱེས་རེ་ཡོད་ན་རེད་བ། དཔེ་མ་སྲིད་དགའ་བོ་བྱེད་ཀྱི་འདུག་ཁོང་ཚོས། ཨ་ནི་ག་ལེ་ག་ལེ་ཁོང་ཚོས་གཞུང་ཚབ་ནང་ལ་ད་སྐད་བཏང་གི་མ་རེད་དེ། ཨ་ནི་འགྲེམས་སྟོན་འདི་འདྲ་ལ་ཁྱེད་རང་ཡོང་གི་ཡོད་ན་ང་ཚོ་སང་ཉིན་དེབ་ཀྱི་འགྲེམས་སྟོན་ཡོད་ཟེར་མཁན་འདྲ་བོ། ད་འདི་རེད་བ་དཔེ་གལ་ཆེན་པོ་རེད། ང་ཚོས་བྱེད་ཐུབ་ཡས་ཅིག་ད་འདི་མི་མང་པོ་གིས་ཧ་གོ་གི་མ་རེད་ད། ཁོ་ཉམས་མྱོང་བྱུང་ཡོད་མ་རེད། ང་ཚོ་ཉམས་མྱོང་ཡོད།